ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་དེ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་26པ་ཡན་ཆད་ཞུས་གྲུབ་ནས། ཚིགས་བཅད་27པ་དེ། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་དགུ་པ་ཡན་ཆད་ཞུས་གྲུབ་ནས་རབ་དབྱེ་10པ། ཡོན་ཏན་མི་ཟད་པའི་མཛོད་ཐོབ་པའི་ཆེད་དུ་སྨོན་པ། དེ་ཡང་ཤོ་ལོ་ཀ་དེ་ལ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག། ད་ཤོ་ལོ་ཀ་གཅིག་དེ་གི་དོན་དག་རྡོག་རྡོག་སྙིང་པོ་ག་རེ་བསྟན་གྱི་རེད་ཟེར་ན། ཡོན་ཏན་མི་ཟད་པའི་གི་མཛོད་ཐོབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་བསྟན་གྱི་ཡོད། ད་ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག་ཟེར་ཡ་དེ་དང་། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད་ཟེར། འོ་དེ་མི་ཟད་པའི་མཛོད་ཐོབ་པའི་ཆེད་དུ་སྨོན་པ་ཟེར་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཡོད་རེད། ད་དེ་ལ་ཁྱེད་རྣམ་པ་གོ་བ་ཡག་པོ་ཕོག་ཡ་ཆེད་དུ། དེ་ཡོན་ཏན་དེ་ཡར་སྦྱར་ནས་ཨ་ནི་ཡོན་ཏན་མི་ཟད་པའི་མཛོད་ཐོབ་པའི་ཆེད་དུ་སྨོན་པ་ཟེར་ན། གང་ལ་གང་འཚམ་ཅིག་ཡང་ལས་དང་པོ་བ་ལ་གསལ་ཆ་གསལ་ཁ་ཆེ་བ་འདི་འདྲ་ཆགས་བསྡད་ཀྱི་འདུག། དེ་ཡིན་པ་སོང་ཙང་ཡོན་ཏན་མི་ཟད་པའི་མཛོད་ཐོབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། ད་དེ་ལ་ཡང་རིམ་པ་བཞིན་དུ་མར་ཞུས་པ་ཡིན་ན། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན་ཟེར་དུས། དང་པོ་དེ་ལ་སྲིད་པ་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན། སྲིད་པ་ཁམས་གསུམ་འཁོར་བ་ཟེར་ཡ་དེ་ལ་གོ་དགོས་རེད། ཡ་གི་གི་སྲིད་པའི་གི་རྩེ་མོ་ནས་བཟུང་སྟེ་མ་གི་གི་དམྱལ་བ་མནར་མེད་ཀྱི་བར་དུ། དེ་ལ་ག་རེ་ལབ་དགོས་རེད་ཟེར་ན། སྲིད་པ་ཟེར་དགོས་རེད། འཁོར་བ་ཟེར་དགོས་རེད། ཁམས་གསུམ་ཟེར། འོ་དེ་ག་རང་ལ་གོ་དགོས་རེད། ད་དེ་ལ་ང་རང་ཚོའི་ཁམས་གསུམ་འཁོར་བ་དེ་ལ་སྲིད་པ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁམས་གསུམ་འཁོར་བ་དེའི་ནང་ལ་ལས་དང་ཉོན་མོངས་པའི་དབང་གིས་གང་དུ་ཡང་སྐྱེ་སྲིད་ཀྱི་རེད། འོ་དེ་ག་ནང་བཞིན་ཁམས་གསུམ་འཁོར་བ་འདིའི་ནང་ལ་གང་ཡང་འབྱུང་སྲིད་ཀྱི་རེད། དེ་མ་སོང་ཙང་སྲིད་པ་ཟེར། ད་མི་སྲིད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས། མི་སྲིད་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱུ་དང་རྐྱེན་དེ་ལས་དང་ཉོན་མོངས་པ་ཆགས་དུས། ད་ལས་དང་ཉོན་མོངས་པ། ཉོན་མོངས་པ་དེའི་གཙོ་བོ་ཡང་ཉོན་མོངས་པ་དེའི་ཀུན་ནས་བསླངས་པའི་ལས་དེ། ད་ལས་དེ་ལ་འདྲ་མི་འདྲ་དྲུག་གསུམ་18། འདི་དང་འདི་སྲིད་ཟེར་དང་འདི་དང་འདི་མི་སྲིད་ཟེར། རྒྱུ་ལས་ཁོ་རང་ལ་ཡང་འདྲ་མི་འདྲ། ད་སྲིད་མི་སྲིད་ཀྱི་རྣམ་གཞག་མེད་ནས་ཚང་མ་སྲིད་ཀྱི་ཡོད་པ་སོང་ཙང་། དེའི་འབྲས་བུ་ཁམས་གསུམ་འཁོར་བ་དེའི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་རེད། ནང་བཅུད་ཀྱི་སེམས་ཅན་ཡིན་ན་རེད། དེ་ཁམས་གསུམ་འཁོར་བ་དེ་ལ་ཨ་ནི་གང་ཡང་སྲིད་ཀྱི་ཡོད་རེད། རྒྱུ་ལས་དེ་ལ་བརྟེན་ནས་འབྲས་བུ་གང་ཡང་སྲིད་ཀྱི་ཡོད་པ་སོང་ཙང་། དེ་ལ་སྲིད་པ་ལབ་ཀྱི་ཡོད། མདོར་ན་འཁོར་བ་དེ་ག་རང་ལ་གོ་རེད། ཁམས་གསུམ་པོ་དེ་ལ་གོ་རེད། སྲིད་པ་གསུམ་ལ་གོ་རེད། ད་ཐམས་ཅད་དུ་ཡང་ཟེར་དུས། ཐམས་ཅད་ཟེར་དུས་སྲིད་པ་ཡོངས་སུ་རྫོགས་པ་ཟེར་གི་རེད་བ། ཁམས་གསུམ་གྱི་དབང་དུ་བཏང་ན་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཐམས་ཅད་དུ་ཟེར། འདོད་ཁམས་གཅིག་པོ་མ་ཡིན་པ། གཟུགས་ཁམས་གཅིག་པོ་མ་ཡིན་པ། གཟུགས་མེད་ཁམས་གཅིག་པོ་མ་ཡིན་པ་ཐམས་ཅད་དུ་ཟེར། ཨ་ནི་མ་གི་གི་དམྱལ་བ་མནར་མེད་ནས་བཟུང་སྟེ་ཡ་གི་སྲིད་པའི་རྩེ་མོའི་བར་དུ་ཐམས་ཅད་དུ་ཟེར་བའི་དོན་དག་རེད། ཐམས་ཅད་དུ་ཡང་། ད་དེ་དུ་ཡང་ཟེར་དུས་དེའི་ནང་ལ་ཟེར། ཐམས་ཅད་དུ་ཡང་། ད་འཁོར་བ་ན་ཟེར། ད་དེ་རེད། འཁོར་བ་ཟེར་དུས་ད་ང་ཚོ་འཁོར་གྱི་ཡོད་རེད་བ། མར་དམྱལ་བ་མནར་མེད་ནས་བཟུང་སྟེ་ཡ་གི་སྲིད་པའི་རྩེ་མོའི་བར་དུ་ལ་དེ་ང་ཚོ་འཁོར་བསྡད་ཀྱི་ཡོད་རེད། ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་འགྲོ་བསྡད་ཀྱི་ཡོད་རེད་ལ། འཁོར་བསྡད་ཀྱི་ཡོད་རེད། འདི་ལ་ག་ལབ་པ་རེད། འཁོར་བ་ན་ཟེར། ད་གཅིག་ནས་གཅིག་ཏུ་འཁོར་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ལྟ་མིའི་སྲིད་པ་ལ་སྐྱེས་བསྡད་ཀྱི་ཡོད་ན་ཡང་། མིའི་ཡུལ་དུ་སྐྱེས་བསྡད་ཡོད་ན་ཡང་། མིའི་སྐྱེ་བ་ལེན་བསྡད་ཡོད་ན་ཡང་། སྐྱེ་བ་ཕྱི་མ་ལ་ཡང་ལྷ་ལ་སྐྱེ་འགྲོ་ཡ། ཡང་ན་དུད་འགྲོ་ལ་སྐྱེ་འགྲོ་ཡ། ཡང་དུད་འགྲོ་ལ་སྐྱེ་སོང་ན་ཡང་ཡི་དྭགས་ལ་སྐྱེ། ཡི་དྭགས་ལ་སྐྱེ་ན་ཡང་ལྷ་ལ་སྐྱེ་འགྲོ་ཡ། ཡང་འདོད་ཁམས་ལ་སྐྱེ། གཟུགས་ཁམས་ལ་སྐྱེ། གཟུགས་མེད་ཁམས་ལ་སྐྱེ་ནས་ག་བ་ག་ས་ལ་ད་ང་ཚོ་འཁོར་འགྲོ་གི་ཡོད་རེད་བ། ཨེ་འདྲས་བྱས་ནས་འཁོར་ནས་ད་རང་དབང་མེད་པར་འཁོར་ལོ་འཁོར་བ་ནང་བཞིན་བྱས་ནས་འཁོར་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ལས་དང་ཉོན་མོངས་པ་དེ་གིས་ག་བ་ལ་འཕངས་སོང་བ་ཡིན་ན་དེ་ལ་འགྲོ་བཞག་ཡ་རེད། དེ་ལ་འཁོར་འགྲོ་གི་རེད། དེ་ཡིན་དུས་སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན་ཟེར། འོ་འདུག་བྱས་ནས་ད་ང་རང་ཚོ་ལ་གཞི་བཞག་བྱས་ནས། སོ་སོ་སྐྱེ་བོ་གཞི་བཞག་བྱས་ནས་འགྲེལ་བཤད་རྒྱབ་བཞག་ན་ད་དེ་འདྲའི་རང་རེད། ལས་ཉོན་དང་སྦྱར་དགོས་རེད་བ། མདོར་ན་ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ཐམས་ཅད་དུ་ཡང་ང་རང་ཚོ་འཁོར་བའི་གནས་སྐབས་སུ། འཁོར་བའི་གནས་སྐབས་ན་ཟེར། ད་དེ་འདྲ་ཞིག་འགྲེལ་བཤད་རྒྱབ་ན་ཡང་འགྲིག་གི་རེད། ད་དེ་ལ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་ཆ་ཚང་གིས་གསུངས་ཡོང་དུས། ད་བཟང་པོ་སྤྱོད་པའི་སྨོན་ལམ་དེ་བྱང་ཆུབ་སེམས་དཔའི་ཉམས་ལེན། ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་སོང་ཙང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་གྱི་དོན་དུ་སྲིད་པ་ཁམས་གསུམ་འཁོར་བ་དེའི་ནང་ལ་སྐྱེ་བ་ལེན་ནས་འཁོར་བ་ན་ཟེར། ད་སྐྱེ་བ་ད་ལྟ་དེ་ལ་མིའི་སྐྱེ་བ་ལེན་ཡོད་ན། ཕྱི་མ་ལ་དུད་འགྲོའི་སྐྱེ་བ་ལེན། ཡང་ལྷ་ཡི་སྐྱེ་བ་ལེན། ཡང་ལྷ་མ་ཡིན་སྐྱེ་བ་ལེན། ཡང་དམྱལ་བ་ནང་ལ་སྐྱེ་བ་ལེན་ནས། ད་ག་བ་ག་ས་ལ་བྱང་ཆུབ་སེམས་དཔའ་དེ་ཚོ་འགྲོ་དོན་ག་བ་འདུག་ན་ཡང་། སེམས་ཅན་ག་བ་ལ་ཕན་ཐོགས་ཀྱི་འདུག་ན་དེ་སྐོར་ར་བརྒྱབ་ནས་ཕེབས་བསྡད་ཀྱི་ཡོད་རེད་བ། དེ་དུས་སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན་ཟེར་ནས། འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་དཔའ་རྣམས་ལ་ཡིན་ན་དེ་འདྲ་སྦྱར་དགོས་རེད། མདོར་བསྡུ་ན་ད་དེ་ལ་སློབ་དཔོན་རྣམ་པ་གིས་ད་གསུངས་པ་ཚང་མ་གཅིག་ཏུ་ཕར་ཚུར་བསྒྲིལ་བཞག་པ་ཡིན་ན། ད་ང་རང་ཚོ་སོ་སོ་སྐྱེ་བོ་འདྲ་བོ་ཡིན་པ་ཡིན་ན། ད་འདི་བཟང་པོ་སྤྱོད་པ་ཉམས་ལེན་བྱེད་མཁན་ང་རང་ཚོ་ལྟ་བུ་སོ་སོ་སྐྱེ་བོ་འདྲ་བོ་ཡིན་པ་ཡིན་ན། ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ཐམས་ཅད་དུ་ཡང་འཁོར་ཞིང་སྐྱེ་བ་ལེན་པ་ན་ཟེར་ནས་བྱ་བ། དེ་མ་ཡིན་པ་ཡང་ང་རང་ཚོ་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་འདྲ་བོ་ཡིན་པ་ཡིན་ན། སྨོན་ལམ་གྱི་དབང་གིས། ཨ་ནི་སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན་ཟེར་ནས། འོ་འདུག་བྱས་ནས། ད་དེ་ལས་ཀྱང་ཚེ་ཐོབ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་བསམ་བཞིན་དུ་སྐྱེ་བ་བཞེས་པ། བསམ་བཞིན་དུ་སྲིད་པ་བཟུང་བ་ཟེར་གྱི་རེད་བ། དེ་དུས་བསམ་བཞིན་དུ་ཨ་ནི་སྲིད་པ་ཐམས་ཅད་དུ་ཡང་འཁོར་ཞིང་སྲིད་པ་ཐམས་ཅད་དུ་ཡང་སྐྱེ་བ་ལེན་པ་ན་ཟེར། འོ་འདུག་བྱས་ནས་འགྲེལ་བཤད་རྒྱག་དགོས་རེད། ད་དེ་འདྲ་ཞིག་གོ་བ་ལེན་དགོས་རེད་ད། མདོར་ན་ད་ལས་དང་ཉོན་མོངས་པའི་དབང་གིས་ཡིན་ན་རེད། སྨོན་ལམ་གྱི་དབང་གིས་ཡིན་ན་རེད། བསམ་བཞིན་དུ་ཡིན་ན་རེད། མདོར་ན་སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་དུ་སྐྱེ་བ་ལེན་པ་ན་ཟེར། ད་སོ་སོ་རང་ཉིད། ད་དེའི་སྐབས་སུ་ད་སྨོན་ལམ་རྒྱག་མཁན་སོ་སོ་རང་ཉིད་ཡིན་དུས་ད་སོ་སོ་རང་ཉིད་བཞག་དགོས་རེད། ད་སོ་སོ་རང་ཉིད་ག་འདྲ་ཞིག་ཡིན་ན་ཡང་ད་སོ་སོ་ཧ་གོ་དགོས་རེད་བ། སོ་སོ་སྐྱེ་བོ་ཐ་མལ་པ་ཅིག་ན་ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་ལ་སྐྱེ་བ་ལེན་པ་ན་ཟེར་ནས། ཡང་སོ་སོ་ཉམས་ལེན་གང་ལ་གང་འཚམ་ཡོད་ན་སྨོན་ལམ་གྱི་དབང་གིས། དེ་ལས་ཀྱང་ཚེ་ཐོབ་པ་ཡིན་ན་བསམ་བཞིན་དུ་ཁམས་གསུམ་འཁོར་བ་འདིའི་ནང་ལ་སྐྱེ་བ་ལེན་པ་ན། ད་སྨོན་ལམ་ངོ་མ་འདི་ག་རེ་རྒྱག་དགོས་རེད་ཟེར་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་བརྙེས་ཟེར། ད་འདི་ཁམས་གསུམ་འཁོར་བ་འདིའི་ནང་ལ་སྐྱེ་བ་ལེན་དུས་ང་ལ་གཅིག་རྙེད་པར་ཤོག་ཟེར་བའི་དོན་དག་རེད། ཐོབ་པར་ཤོག་ཟེར། ག་རེ་ཐོབ་པར་ཤོག་ཟེར་ན། བསོད་ནམས་དང་ཡེ་ཤེས་དག་ཟེར་དུས་གཉིས་ཚིག་རེད་བ། བསོད་ནམས་དང་ཡེ་ཤེས་གཉིས་འདུག་བ། དེ་ཡིན་དུས་བསོད་ནམས་ཡེ་ཤེས་དག་ཟེར་ནས་དག་རེད། ད་འདི་ནི་སྒྲ་འདི་ལ་གོ་རྒྱུ་ཞེ་དྲག་ཡོད་མ་རེད། ད་འོ་དེ་ལྟ་བུའི་ད་ག་རེ་རྙེད་པར་ཤོག་ཟེར་ན། བསོད་ནམས་དང་ཡེ་ཤེས་གཉིས་པོ་དེ་རྙེད་པར་ཤོག་ཟེར་བའི་དོན་དག་རེད། ཐོབ་པར་ཤོག་ཟེར་ནས། དོན་དག་ལ་འདི་ག་རེ་བསྟན་གྱི་འདུག་ཚོགས་རྣམ་པ་གཉིས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་དག་ནི་མི་ཟད་བརྙེས། ད་མི་ཟད་ཟེར་དུས་ཟད་པ་མེད་པ་ཅིག་རྫོགས་རྒྱུ་མེད་པ་ཅིག་མཐའ་མེད་པ་ཅིག་འོ་དེ་འདྲ་ཅིག་ང་ལ་ཐོབ་པར་ཤོག་ཟེར། བསོད་ནམས་ཀྱི་ཚོགས་མི་ཟད་པ་ཅིག་ང་ལ་རྙེད་པར་ཤོག་ཡེ་ཤེས་ཀྱི་ཚོགས་མི་ཟད་པ་ཅིག་ང་ལ་རྙེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་སོ། མདོར་ན་ཚོགས་གཉིས་པོ་དེ་མི་ཟད་པ་ཅིག་ང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། ད་དེ་རྙེད་ཟེར་བ་དེ་ཡང་ག་རེ་རེད་ཟེར་ན། ཁོ་ནམ་མཁའ་ནས་ཆར་པ་བབས་པ་ནང་བཞིན་ཁོ་འབད་མེད་ལྷུན་གྲུབ་ཏུ་རྙེད་ཟེར་བའི་དོན་དག་མ་རེད། མདོར་ན་བསོད་ནམས་དང་ཡེ་ཤེས་མི་ཟད་པ་ཅིག་རྫོགས་མཐའ་མེད་པ་ཅིག་རྒྱ་ཆེན་པོ་ཅིག་གསོག་ཐུབ་པར་ཤོག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་གཉིས་པོ་དེ་རྒྱ་ཆེན་པོ་ཅིག་བསགས་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད། བསོད་ནམས་རྒྱ་ཆེན་པོ་གསོག་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་པ་དང་། ག་རེ་ཟེར། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་ཐུབ་པའི་ཆེད་དུ་དང་། ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་གསོག་ཐུབ་པའི་ཆེད་དུ། མདོར་ན་ཚོགས་གཉིས་པོ་དེ་མི་ཟད་པ་ཅིག་རྫོགས་ཡ་མེད་པ་ཅིག་གསོག་ཐུབ་ཡ་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད་ཟེར། འོ་ད་དེ་རེད་ད་མཁྱེན་སོང་། དོན་དག་རྡོག་རྡོག་འདི་རེད། གསོག་ཐུབ་པའི་ཆེད་དུ། དེ་མ་གཏོགས་བསོད་ནམས་སོ་སོ་ལ་རྙེད་ཟེར་དང་། ཡེ་ཤེས་སོ། བསོད་ནམས་ཀྱི་ཚོགས་སོ་སོ་ལ་རྙེད་པ་དང་ཡེ་ཤེས་ཀྱི་ཚོགས་སོ་སོ་ལ་རྙེད་པ་ཟེར་དེ་འབད་མེད་ལྷུན་གྲུབ་ཏུ་རྙེད་པ་མ་རེད། སོ་སོས་དཀའ་ལས་བརྒྱབ་ནས་བསོད་ནམས་ཀྱི་ཚོགས་བསགས་ནས། ཡེ་ཤེས་ཀྱི་ཚོགས་བསགས་ནས། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་སོ་སོ་ལ་ཐོབ་པར་ཤོག་ཟེར་ནས། མདོར་ན་བསགས་ཐུབ་པར་ཤོག་ཟེར་སྨོན་ལམ་རྒྱག་དགོས་ཡོད་ཟེར། ད་འདི་སྨོན་ལམ་དཔེ་མ་སྲིད་རྩ་ཆེན་པོ་རེད་འདུག་བ། ད་འདི་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་གཉིས། ད་འོ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་འདི་ག་རེ་ལ། བསོད་ནམས་ཀྱི་ཚོགས་ཟེར་ན་ག་འདྲ་ཅིག་རེད། ཡེ་ཤེས་ཀྱི་ཚོགས་ཟེར་ན་ག་འདྲ་ཅིག་རེད་ཟེར་ནས། ད་འདི་ངེས་པར་དུ་མཁྱེན་དགོས་རེད་བ། ད་ཡིན་འདི་མ་མཁྱེན་ན་སྨོན་ལམ་འདི་སྤྱི་བམ་པ་འདྲ་བོ་ཅིག་ནག་ཁུང་ནང་ལ་སྨོན་ལམ་རྒྱག་པ་ནང་བཞིན་ཆགས་འགྲོ་གི་རེད། ད་འོ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་བཞག་ཡོང་དུས། ད་འདིའི་བཞག་སྟངས་བཞག་ལུགས། གསུང་སྟངས་གསུང་ལུགས་འདྲ་མི་འདྲ་ཡོད་རེད། ད་དེའི་ནང་ནས་ཡང་ལས་སླ་ཤོས་ང་རང་ཚོ་ལས་དང་པོ་བ་རྣམས་ཀྱི་དབང་དུ་བཏང་ནས་ཞུས་བཞག་པ་ཡིན་ན། ད་ང་རང་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱར་བཞག་ན། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་ཨ་ནི་བསོད་ནམས་ཀྱི་ཚོགས་ཡིན་གསུངས་རེད། དེ་དུས་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པའི་ཉམས་ལེན་བྱས་བཞག་ན། སྦྱིན་པ་བཏང་བཞག་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། ཚུལ་ཁྲིམས་སྲུང་བ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། བཟོད་པ་སྒོམ་བཞག་པ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད། འདི་བསོད་ནམས་ཀྱི་ཚོགས་ཟེར་དེ་འདི་རེད། དེ་ནས་ཡེ་ཤེས་ཀྱི་ཚོགས་ཟེར་དུས། ཨ་ནི་བསམ་གཏན་སྒོམ་པ་དང་། ཨ་ནི་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ། བདག་མེད་རྟོགས་པའི་གི་ཤེས་རབ་སྒོམ་པ། དེ་དུས་ཙ་ནི་བསམ་གཏན་ལ་མཉམ་པར་འཇོག་པ་དང་། བདག་མེད་རྟོགས་པའི་གི་ཤེས་རབ་ཀྱིས་ཆོས་ཀྱི་གནས་ལུགས་ལ་དཔྱོད་པ། དེ་གཉིས་པོ་དེ་ག་རེ་ཟེར་ན། མདོར་ན། བསམ་གཏན་དང་ཤེས་རབ་གཉིས་པོ་དེ་ཡེ་ཤེས་ཀྱི་ཚོགས་ཡིན། དེ་དུས་ཙ་ནི་ང་རང་ཚོ་གི་བསམ་གཏན་སྒོམ། བསམ་གཏན་ལ་མཉམ་པར་བཞག་དེ་ག་ནང་བཞིན་བྱས་ནས་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ཀྱི་སྟོབས་ཀྱིས་བདག་མེད་ལ་དཔྱད་ནས་བདག་མེད་རྟོགས་པའི་ཡེ་ཤེས་དེ་སྒོམ་བཞག་པ་ཡིན་ན། དེ་གཉིས་པོ་དེ་གི་སྟོབས་ཀྱིས་ག་རེ་བསགས་ཀྱི་ཡོད་ཟེར་ན། ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་ཟེར། ད་ཕར་ཕྱིན་དྲུག་ལ་སྦྱར་ན་དེ་འདྲ་རེད། དེ་ང་ཚོ་ནམ་རྒྱུན་ནས་ཚོགས་གཉིས་ཟེར་དུས་ནམ་རྒྱུན་ཡོངས་གྲགས་བཤད་དེ་དེ་ག་རང་དང་། བསོད་ནམས་ཀྱི་ཚོགས། ཡེ་ཤེས་ཚོགས། ནམ་རྒྱུན་ཡོངས་གྲགས་བཤད་དེ་དེ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་དྲུག་ཅུ་པའི་ནང་ལ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ཡ་གི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ག་རང་ལ་གོ་དགོས་རེད། འོ་དེ་ཕར་ཕྱིན་དྲུག་ལ་སྦྱར་ན་དེ་འདྲ་རེད། ད་བརྩོན་འགྲུས་ཀྱི་ཕར་ཕྱིན། དཀྱིལ་མ་ནས་བརྩོན་འགྲུས་ཀྱི་ཕར་ཕྱིན་དེ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་རེད། ག་རེ་རེད་ཟེར་ན། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་གི་རྒྱུ་ཡིན་གསུངས། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འབྲང་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་ཟེར་ནས། དཔལ་ལྡན་ཟླ་བ་གྲགས་དབུ་མ་འཇུག་པའི་ནང་ལ་དེ་འདྲའི་གསུངས་བཞག་རེད། དེ་ཡིན་པ་སོང་ཙང་བསོད་ནམས་ཀྱི་ཚོགས་ཀྱི་ཡང་རྒྱུ་ཆགས་ཀྱི་རེད། ཡེ་ཤེས་ཀྱི་ཚོགས་ཀྱི་ཡང་རྒྱུ་ཆགས། གལ་སྲིད་བརྩོན་འགྲུས་མེད་ན་བསོད་ནམས་ཀྱི་ཚོགས་བསགས་ཐུབ་ཀྱི་མ་རེད། ཡེ་ཤེས་ཀྱི་ཚོགས་བསགས་ཐུབ་ཀྱི་མ་རེད། དེ་དུས་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ། བརྩོན་འགྲུས་བརྩམས་པ་ཡིན་ན་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་རེད། བསམ་གཏན་སྒོམ་པ་དང་བདག་མེད་རྟོགས་པའི་ཤེས་རབ་སྒོམ་པ། དེ་ལྟ་བུའི་གི་སྟོང་ཉིད་སྒོམ་པ་དེ། ལྟ་བུ་ལ་བརྩོན་འགྲུས་བརྩམས་པ་ཡིན་ན་འདི་ཡེ་ཤེས་ཀྱི་བརྩོན་འགྲུས་དེ་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་ཡོད་ཟེར། འོ་འདུག་བྱས་ནས་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དེ་སོ་སོ་གི་བསོད་ནམས་ཚོགས་བསགས་ཀྱི་འདུག་ཡེ་ཤེས་ཀྱི་ཚོགས་བསགས་ཀྱི་འདུག་ག་རེ་འདུག་ལམ་སང་ཁོ་རང་རྣམ་པར་ཕྱེ་ཐུབ་ཀྱི་འདུག་བ། ད་དེ་གསུངས་པ་དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་ཉིད་དེ། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་ཟེར་ནས་འོ་དེ་འདྲས་གསུངས་འདུག་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་ཉིད་དེ་གསུངས་འདུག་སྦྱིན་སོགས་ཆོས་གསུམ་ཟེར་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་གསུམ་པོ་དེ། བདེ་བར་གཤེགས་པའི་གི་ཁྱིམ་པ་རྣམས་ལ་གཙོ་བོ་ཉམས་ལེན་བྱེད་ཡ་ཆེད་དུ་བསྔགས་བརྗོད་གནང་ཡོད་རེད་གསུངས་རེད། ཁྱིམ་པ་རྣམས་ཀྱི་གཙོ་བོ་ཉམས་ལེན་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་ཉིད་དེ། བསོད་ནམས་ཀྱི་ཚོགས་ཟེར་བ་དེ་ཡང་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དེ་ལ་གོ་དགོས་རེད་ཟེར་ནས། དེ་ལྟ་བུའི་གི་བསོད་ནམས་ཀྱི་ཚོགས་དེ་ལ་བརྟེན་ནས་ག་རེ་འཇུག་དགོས་རེད་ཟེར་ན། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ། སངས་རྒྱས་གཟུགས་སྐུ་ཐོབ་པའི་གི་རྒྱུ་བྱེད་ཀྱི་ཡོད། བསོད་ནམས་ཀྱི་ཚོགས་དེ་ལ་བརྟེན་ནས་སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཐོབ་ཀྱི་རེད། ཡེ་ཤེས་ཀྱི་ཚོགས་དེ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཐོབ་ཀྱི་ཡོད་ཟེར། ཆོས་སྐུ་དང་གཟུགས་སྐུ་གཉིས་ཀྱི་རྒྱུ་ཆགས་འགྲོ་གི་རེད་བ། དེ་ཚོ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་མ་བསགས་པ་ཡིན་ན། མི་ཟད་པ་ཅིག་སོ་སོ་གིས་བསགས་མ་ཐུབ་ན། མི་ཟད་པ་ཅིག་སོ་སོ་གིས་མ་རྙེད་པ་ཡིན་ན། སངས་རྒྱས་ཀྱི་གཟུགས་སྐུ་ཐོབ་ཐུབ་ཀྱི་མ་རེད། ཡེ་ཤེས་ཀྱི་ཚོགས་དེ་མི་ཟད་པ་ཅིག་རྒྱ་ཆེན་པོ་ཅིག་བསགས་མ་ཐུབ་པ་ཡིན་ན། སངས་རྒྱས་ཀྱི་ཆོས་སྐུ་ཐོབ་ཀྱི་མ་རེད་གསུངས། སྐུ་གཉིས་ཐོབ་ཀྱི་མ་རེད་གསུངས། འོ་དེ་སྐུ་གཉིས་ཀྱི་རྒྱུ་ཡི་ལྡོག་ཆ་ནས་དེ་འདྲས་བཞག་བཞག་རེད་བ། འོ་འདུག་བཞིན་ད་བསོད་ནམས་ཀྱི་ཚོགས་ཟེར་དེ་དེ་འདྲས། ཡེ་ཤེས་ཀྱི་ཚོགས་ཟེར་དེ་འདྲས། ད་ང་རང་ཚོ་ལས་དང་པོ་བ་གོ་བ་བརྒྱབ་ན་ལས་སླ་པོ་ཞེ་པོ་ཅིག་འོ་དེ་འདྲས་ཅིག་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ནས། དབུ་མ་འཇུག་པའི་ནང་ལ་གསུང་སྟངས་ལྟར་དུ་བྱས་ན་དེ་འདྲས་བཞག་དགོས་རེད། ད་དེ་མ་ཡིན་པ་རྒྱལ་སྲས་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་ལ་སོགས་པའི་ནང་ལ་ད་ཡང་ཞིབ་ཆ་ཕྱེ་ནས་མང་པོ་ཅིག་གསུངས་ཡོད་རེད། ད་དེ་མ་ཡིན་པ་ནམ་རྒྱུན་ཡོངས་གྲགས་ཐོག་ལ་ཡང་དེ་འདྲས་ཀྱི་བྱེ་བྲག་ཏུ་མ་བཀར་བ་བྱས་ནས། ད་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པ་མདོར་ན་བྱང་ཆུབ་སེམས་དཔའི་གི་དགེ་བ་སྒྲུབ་ཡོང་དུས། དགེ་བ་ག་རེ་བསྒྲུབས་པ་ཡིན་ན་ཡང་དེ་འཁོར་གསུམ་རྣམ་པར་མི་རྟོག་པའི་ཐོག་ནས་དགེ་བ་དེ་བསྒྲུབས་བཞག་པ་ཡིན་ན་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་ཡོད་རེད་གསུངས་རེད། ཨ་ནི་ཡང་དགེ་བ་དེ་བསྒྲུབས་ཡོང་དུས་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པའི་སྒོ་ནས་དགེ་བ་དེ་བསྒྲུབས་བཞག་པ་ཡིན་ན་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་ཡོད་རེད་གསུངས་རེད། ད་འདི་ལ་འཁོར་གསུམ་རྣམ་པར་རྟོག་པ་དང་འཁོར་གསུམ་རྣམ་པར་མི་རྟོག་པ། ཡང་ན་འཁོར་གསུམ་དམིགས་པ་དང་བཅས་པ་དང་འཁོར་གསུམ་དམིགས་པ་མེད་པ། འཁོར་གསུམ་དམིགས་པ་དང་བཅས་པ་ཡིན་ན་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་རེད། འཁོར་གསུམ་དམིགས་པ་མེད་པ་ཡིན་ན་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་ཡོད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་འདི་ཡང་ཚད་མཐོ་བ་རེད། ད་ཚད་མཐོ་རུ་བཏང་བཞག་རེད་བ། ད་འོ་ན་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པ་དང་རྣམ་པར་རྟོག་པ་མེད་པ་ཟེར་དང་འཁོར་གསུམ་དམིགས་པ་དང་བཅས་པ་དང་དམིགས་པ་མེད་པ་ཟེར་དུས་ག་འདྲ་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་དུས། ང་ཚོ་སྦྱིན་པ་བཏང་བའི་དབང་དུ་བཏང་བཞག་ན་ཡང་སྦྱིན་པ་བཏང་ཡོང་དུས་ང་ཚོ་སྦྱིན་པ་བཏང་སའི་གི་ཡུལ་དང་གཅིག་སྦྱིན་པ་གཏོང་བ་པོ་སོ་སོ་སྦྱིན་པ་གཏོང་བ་པོ་དེ་དང་གཉིས། ཨ་ནི་ཁོ་བཏང་བྱ་གི་སྦྱིན་པ་ཁོ་རང་དང་གསུམ། འོ་དེའི་གསུམ་པོ་དེ་ལ་འཁོར་གསུམ་ཟེར། ད་དེ་ལ་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པ་ཟེར་ན་ཡང་འདྲ། འཁོར་གསུམ་དམིགས་པ་དང་བཅས་པ་ཟེར་ན་འདྲ། ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སོ་སོ་རང་ཉིད་སྦྱིན་པ་གཏོང་བ་པོ་ཡིན་བསམ་པ་འདྲ་བོ། ཕར་ཕྱོགས་དེ་སྦྱིན་པ་བཏང་སའི་གི་ཡུལ་ཡིན་བསམ་པ་འདྲ་བོ། ཨ་ནི་འདི་སྦྱིན་པ་བཏང་བྱ་ཡིན་བསམ་པ་འདྲ་བོ། དེ་འདྲ་འདྲ་བོ་གི་རྣམ་རྟོག་ཡོད་པ། རྣམ་པར་རྟོག་པ་ཡོད་པ་ཟེར། དེ་ལ་དམིགས་པ་ཡོད་པ་ཟེར། ད་དེ་ངས་སྦྱིན་པ་གཏོང་གི་ཡོད་བསམ་བསམ་པ་ཡིན་ན་དེ་འཁོར་གསུམ་དེ་སླེབས་འགྲོ་གི་རེད། དེ་ལ་འཁོར་གསུམ་དམིགས་པ་དང་བཅས་པ་དང་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པ་ཟེར་ནས། འོ་དེ་འདྲ་རེད། དཔེར་ན་སོ་སོ་རང་ཉིད་ཀྱིས་སློང་མོ་བ་ཅིག་ལ་སྒོར་མོ་10་སྦྱིན་པ་བཏང་སོང་བ་ཡིན་ན། འོ་ངས་ཕ་གི་སློང་མོ་བ་དེ་ལ་ངས་སྒོར་མོ་10་ངས་སྦྱིན་པ་བཏང་གི་ཡོད་ཟེར་ན། དེ་འཁོར་གསུམ་པོ་དེ་ལ་དམིགས་པ་དེ་སླེབས་ཡོང་གི་འདུག་བ། འཁོར་གསུམ་དེ་རྣམ་པར་རྟོག་པ་སླེབས་ཡོང་གི་འདུག་རྣམ་རྟོག་དེ་སླེབས་ཡོང་། དོན་དག་ལ་ག་རེ་ལབ་དགོས་རེད་ཟེར་ན། འཁོར་གསུམ་ལ་བདེན་ཞེན་དང་བཅས་པ་ཟེར་བ། ད་བསོད་ནམས་ཀྱི་ཚོགས་ཟེར་འཁོར་གསུམ་ལ་བདེན་པར་ཞེན་པ་བྱེད་པ། ཕ་གི་དེ་སྦྱིན་པ་བཏང་ས་གི་ཡུལ་རེད་བསམ་པའི་གི་བདེན་ཞེན། སོ་སོ་སྦྱིན་པ་གཏོང་བ་པོ་ཡིན་བསམ་པའི་གི་བདེན་ཞེན། ཨ་ནི་ངས་སྒོར་མོ་10་སྦྱིན་པ་བཏང་གི། བཏང་བྱ་དེ་སྒོར་མོ་10་སྦྱིན་པ་བཏང་གི། ཡང་ན་ཟས་སྦྱིན་པ་བཏང་། གོས་སྦྱིན་པ་བཏང་གི་ཡོད་ཟེར། དེ་ལྟ་བུའི་གི་སྦྱིན་པ་བཏང་བྱ་དེ་འདི་ཡིན་བསམ་པའི་གི་བདེན་ཞེན་དང་བཅས་པ། འོ་དེ་འདྲ་ཅིག་ཡོད་པ་ཡིན་ན། བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་ཡོད། ད་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དབང་དུ་བཏང་བཞག་ན། ང་རང་ཚོ་ཚོགས་ཅིག་བསགས་ཚར་ནས་བཟུང་སྟེ། དགེ་བ་ཅིག་བསྒྲུབས་ཚར་ནས་བཟུང་སྟེ། མང་ཆེ་བ་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པ་རེད། འཁོར་གསུམ་དམིགས་པ་དང་བཅས་པ་རེད། གང་ཡིན་ཟེར་ན་འཁོར་གསུམ་ལ་བདེན་ཞེན་དང་བཅས་པ་རེད་བ། འོ་དེ་ཡིན་པ་སོང་ཙང་དེ་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་ཡོད། ད་ང་རང་ཚོ་དང་པོ་འགོ་བཙུགས་ས་བསོད་ནམས་ཀྱི་ཚོགས་ནས་མ་གཏོགས་ཡེ་ཤེས་ཀྱི་ཚོགས་དེ་ང་ཚོ་ལ་དཀའ་ལས་ཁག་པོ་ཞེ་དྲག་ཅིག་ཡོད། ད་ཡེ་ཤེས་ཀྱི་ཚོགས་ཟེར་དུས་དེ་ལྟ་བུའི་འཁོར་གསུམ་ལ་བདེན་ཞེན་མེད་པ། འཁོར་གསུམ་ལ་དམིགས་པ་མེད་པ། འཁོར་གསུམ་ལ་རྣམ་པར་རྟོག་པ་མེད་པ་གི་སྒོ་ནས་ཨ་ནི་སྦྱིན་པ་བཏང་བཞག་པ་ཡིན་ན། དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་རེད་གསུངས། ད་དེ་ལྟ་བུའི་འཁོར་གསུམ་ལ་བདེན་ཞེན་མེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། བདེན་མེད་དུ་རྟོགས་པའི་ཤེས་རབ་དེ་རང་གི་རྒྱུད་ལ་ཡོད་དགོས་རེད་གསུངས། འཁོར་གསུམ་པོ་དེ་བདེན་མེད་དུ་རྟོགས་པའི་ཤེས་རབ། མདོར་ན་ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་ཤེས་རབ་དེ་རང་གི་རྒྱུད་ལ་སྐྱེས་ཟིན་པ་ཡིན་ན། ཨ་ནི་ཕ་གི་སྦྱིན་པ་གཏོང་ས་རེད་བསམ་པའི་བདེན་ཞེན་སླེབས་ཀྱི་མ་རེད། རང་ཉིད་སྦྱིན་པ་གཏོང་བ་པོ་ཡིན། གཏོང་མཁན་ཡིན་བསམ་པའི་བདེན་ཞེན་སླེབས་ཀྱི་མ་རེད། འདི་སྦྱིན་པ་བཏང་བྱེད་ཀྱི་ཅ་ལག་དེ་དངོས་པོ་དེ་འདི་ཡིན་བསམ་པའི་གི་བདེན་ཞེན་དེ་ཡང་སླེབས་ཀྱི་མ་རེད་གསུངས། དེ་ད་དེ་ ཡེ་ཤེས་ཀྱི་ཚོགས་མཚན་ཉིད་པ་ཡག་པོ་ཅིག་རང་གི་རྒྱུད་ལ། ཡེ་ཤེས་ཀྱི་ཚོགས་མཚན་ཉིད་པ་ཡག་པོ་ཅིག་བསགས་དགོས་འདུག་ན་བདེན་མེད་རྟོགས་པའི་གི་བློ་དེ་རང་གི་རྒྱུད་ལ་དགོས་རེད། མདོར་ན་སྟོང་པ་ཉིད་རྟོགས་པའི་གི་བློ་དེ་རང་གི་རྒྱུད་ལ་ཡོད་དགོས་རེད་གསུངས་ན། སྟོང་པ་ཉིད་རྟོགས་པའི་གི་བློ་དེ་རང་གི་རྒྱུད་ལ་མེད་པ་དེ་སྲིད་དུ་ཡེ་ཤེས་ཀྱི་ཚོགས་མཚན་ཉིད་པ་ཡག་པོ་ཅིག་བསགས་ཐུབ་ཀྱི་ཡོད་མ་རེད། འོ་འདུག་བྱས་ནས་ད་དེ་གི་ཐོག་ནས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། འདི་གཉིས་ཀྱི་ཁྱད་པར་དེ་འཁོར་གསུམ་དམིགས་པ་དང་བཅས་མ་བཅས། འཁོར་གསུམ་ལ་རྣམ་པར་རྟོག་པ་ཡོད་མེད། འཁོར་གསུམ་ལ་བདེན་ཞེན་ཡོད་མེད། འདིའི་ཐོག་ནས་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཁྱད་པར་དེ་བཞག་དགོས་རེད་གསུངས། ད་ང་རང་ཚོ་ལས་དང་པོ་བ་རྣམས་ཀྱིས་ཡེ་ཤེས་ཀྱི་ཚོགས་མཚན་ཉིད་པ་དེ་འདྲའི་བཞག་མ་ཐུབ་ན་ཡང་། སྦྱིན་པ་གཏོང་བའི་སྐབས་སུ་ཡིན་ན་རེད། ཚུལ་ཁྲིམས་སྲུང་བའི་སྐབས་སུ་ཡིན་ན་རེད། བཟོད་པ་སྒོམ་པའི་སྐབས་སུ། མདོར་ན་འཁོར་གསུམ་པོ་དེ་ལ། དཔེར་ན་ཚུལ་ཁྲིམས་སྲུང་བ་ཡིན་ན་ཡང་ཚུལ་ཁྲིམས་སྲུང་བ་པོ་རང་ཉིད་དང་གཅིག་ཚུལ་ཁྲིམས་སྲུང་སའི་གི་ཡུལ་དང་གཉིས། བསྲུང་བྱ་གི་ཚུལ་ཁྲིམས་དང་གསུམ། འདིར་འཁོར་གསུམ་ཟེར་དགོས་རེད་བ། བཟོད་པ་སྒོམ་པ་ཡིན་ན་བཟོད་པ་སྒོམ་པ་པོ་རང་ཉིད་དང་གཅིག་བཟོད་པ་སྒོམ་སའི་གི་ཡུལ་ཕ་གི་སོ་སོ་ལ་གནོད་པ་བྱེད་མཁན་དེ་དང་གཉིས། ཨ་ནི་སྒོམ་བྱ་གི་བཟོད་པ་དང་གསུམ། འདི་ལ་འཁོར་གསུམ་ཟེར་དགོས་རེད་བ། ད་ཚང་མ་ལ་འཁོར་གསུམ་ཡོད། དེ་ལྟ་བུའི་འཁོར་གསུམ་འདི་ལ་མངོན་ཞེན་ཞེ་དྲག་ཆེན་པོ་མེད་པ་ཅིག་འཁོར་གསུམ་ལ་ཞེན་པ་ཞེ་དྲག་ཆེན་པོ་མེད་པ་ཅིག་ད་དཔེ་ཁོ་ར་བདེན་མེད་དུ་ཁོ་འཛིན་མ་ཐུབ་ན་ཡང་མངོན་ཞེན་དང་ཞེན་པ་ཆེན་པོ་མེད་པ་ཅིག་ངས་ཚུལ་ཁྲིམས་སྲུང་གི་ཡོད་བསམ་པའི་གི་ཨ་ནི་ཞེན་པ་ཆེན་པོ་ཅིག་སླེབས་སོང་ན་འཁོར་གསུམ་ལ་འགྲིག་གི་མི་འདུག་བ། དེ་ཚོ་ཞེན་པ་གང་ཐུབ་ཐུབ་ཀྱི་ཞེན་པ་ཆུང་ཆུང་བྱས་ནས་སྦྱིན་པ་ཅིག་གཏོང་བ་ཡིན་ན་ཡང་ངས་སྦྱིན་པ་ཞེ་པོ་ཅིག་བཏང་ཡོད་བསམ་པའི་གི་དེ་འདྲའི་གི་མངོན་ཞེན་དེ་ཆེན་པོ་མ་ཡིན་པ་ཅིག་མངོན་ཞེན་ཆུང་ཆུང་མངོན་ཞེན་མེད་པ་འདྲ་བོ་ཞིག་གི་ཐོག་ནས། བཟོད་པ་སྒོམ་པ་ཡིན་ན་ཡང་ངས་དེ་རིང་བཟོད་པ་ཞེ་པོ་ཅིག་སྒོམ་ཡོད་བསམ་ནས་རློམ་སེམས་དང་ཨ་ནི་ཁེངས་སེམས་དེ་ག་ནང་བཞིན་མངོན་ཞེན་ཆེན་པོ་ཞིག་མངོན་པར་ཞེན་པ་ཟེར་དུས་མངོན་པར་ཞེན་པ་ཆེན་པོ་དེ་འདྲ་མ་ཡིན་པ་བྱས་གང་ཐུབ་ཐུབ་ཀྱི་ཞེན་པ་ཆུང་ཆུང་བྱས་ནས། སྦྱིན་པ་བཏང་བ་དེ་སྦྱིན་པ་བཏང་བའི་སྐད་ཅིག་གཉིས་པ་ནས་ཕར་དེ་ཁོ་རང་བཏང་སྙོམས་དུ་ཕར་བཞག་བྱས་ནས་སྦྱིན་པ་བཏང་མ་བཏང་གི་སྐད་ཆ་མེད་པ་བྱས། ཚུལ་ཁྲིམས་སྲུང་མ་སྲུང་སྐད་ཆ་མེད་པ་བྱས། བཟོད་པ་སྒོམ་མ་སྒོམ་སྐད་ཆ་མེད་པ་བྱས། ཨ་ནི་དགེ་བ་གཞན་པ་ལ་འཇུག་ནས་དེ་རང་ལ་སེམས་པ་དེ་མངོན་པར་ཞེན་བསྡད་པ་འདྲ་བོ་མ་ཡིན་པ་བྱས། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་དེ་ག་ནང་བཞིན་བྱམས་པ་སྒོམ་སྙིང་རྗེ་སྒོམ་བྱང་ཆུབ་ཀྱི་སེམས་སྒོམ་དེ་འདྲས་བྱས་སོང་བ་ཡིན་ན་མངོན་ཞེན་ཧ་ཅང་ཆུང་ཆུང་ཐོག་ནས་བྱས་སོང་བ་ཡིན་ན་ཡེ་ཤེས་ཀྱི་ཚོགས་རྗེས་མཐུན་པ་ཆགས་ཀྱི་ཡོད། ཡེ་ཤེས་ཀྱི་ཚོགས་དང་འདི་དང་འདྲ་བ་ཅིག་ང་ཚོ་གིས་བྱེད་ཐུབ་ཀྱི་རེད་གསུངས། འོ་དེ་ད་ཡེ་ཤེས་ཀྱི་ཚོགས་མཚན་ཉིད་པ་འདི་བྱེད་དགོས་ན་ད་ང་ཚོ་སྟོང་ཉིད་རྟོགས་དགོས་རེད། དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད་བ། འོ་དེ་འདྲས་ཅིག་གི་ཐོག་ནས་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་རྣམ་པ་གཉིས་པོ་གི་ཁྱད་པར་འདི་འོ་འདུག་བྱས་ནས་བཞག་དགོས་རེད་གསུངས། འོ་ད་འདི་ཁྱེད་རྣམ་པས་ངེས་པར་དུ་མཁྱེན་པར་བྱེད། འོ་འདུག་བྱས་ནས། དཔེར་ན་ང་ཚོ་མཆོད་པ་ཅིག་འབུལ་བ་ཡིན་ན་ཡང་འཁོར་གསུམ་ལ་དམིགས་པ་དང་བཅས་པ་དང་འཁོར་གསུམ་ལ་དམིགས་པ་མེད་པ་ཟེར་ནས་རྣམ་པ་གཉིས་སླེབས་ཀྱི་རེད་བ། མཆོད་པ་འབུལ་མཁན་སོ་སོ་འབུལ་བ་པོ་སོ་སོ་དང་འཁོར་གཅིག་རེད་བ། འཁོར་གཉིས་པ་དེ་འབུལ་ས་གི་ཡུལ། དཀོན་མཆོག་གསུམ། འབུལ་ས་གི་ཡུལ་དེ་འཁོར་གཉིས་པ་དེ་རེད་བ། ཨ་ནི་འབུལ་བྱ་གི་མཆོད་པ་ག་རེ་ཕུལ་གི་ཡོད། ཡོན་ཆབ་ཕུལ་ན་འདྲ་སྤོས་ཕུལ་ན་འདྲ། དེ་ག་ནང་བཞིན་བྱས་ནས་མེ་ཏོག་ཕུལ་ན་འདྲ་ག་རེ་ཕུལ་ན་འབུལ་བྱ་གི་མཆོད་པ་ཅིག་ཡོད་རེད་བ། དེ་གསུམ་པོ་དེ་ལ་འཁོར་གསུམ་ཟེར། འོ་དེ་ལྟ་བུའི་འཁོར་གསུམ་དེ་ལ་དམིགས་པ་མེད་པའི་ཐོག་ནས་འཁོར་གསུམ་དེ་ལ་བདེན་ཞེན་མེད་པའི་ཐོག་ནས་ད་ང་ཞུ་ཞུ་བདེན་ཞེན་ལ་སོགས་པ་དགོས་མ་ཟད་མངོན་ཞེན་ཞེ་དྲག་མེད་པའི་ཐོག་ནས་ངས་དཀོན་མཆོག་གསུམ་ལ་དེ་རིང་མཆོད་པ་དེ་འདྲ་ཅིག་ཕུལ་གི་ཡོད་བསམ་ནས་མངོན་པར་ཞེན་པ་ཧ་ཅང་གི་ཆེན་པོ་ཅིག་དེ་འདྲའི་འདྲ་བོ་ཅིག་སླེབས་སོང་བ་ཡིན་ན་དེ་ལྟ་བུ་དེ་ཡེ་ཤེས་ཀྱི་ཚོགས་ལ་འདྲ་བོ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བསོད་ནམས་ཀྱི་ཚོགས་གཅིག་པོ་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས། འོ་དེ་མངོན་ཞེན་མེད་པའི་ཐོག་ནས་ཕུལ་སོང་བ་ཡིན་ན་ཡེ་ཤེས་ཀྱི་ཚོགས་དང་རྗེས་མཐུན་པ་ཆགས་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་མཉམ་དུ་ལ་འགྲོ་ཐུབ་པ་དང་རྗེས་མཐུན་པ་ཅིག་འགྲོ་ཐུབ་ཀྱི་རེད་གསུངས། འོ་དེ་འདྲའི་ཅིག་གི་ཐོག་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་གི་ཁྱད་པར་དེ་འདྲ་ཅིག་མཁྱེན་པར་བྱས་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཤིང་རྟའི་གི་འཕང་ལོ་ནང་བཞིན་བྱས་ནས་མཉམ་དུ་ལ་ཟུང་འབྲེལ་གྱི་ཐོག་ནས་ཟུང་འཇུག་གི་ཐོག་ནས་ཚོགས་གཉིས་ཟུང་འཇུག་གི་ཐོག་ནས་འགྲོ་དགོས་རེད་གསུངས། བསོད་ནམས་ཀྱི་ཚོགས་དེ་མེད་ན་ཡང་འགྲིག་གི་མ་རེད། ཡེ་ཤེས་ཀྱི་ཚོགས་དེ་མེད་ན་ཡང་འགྲིག་གི་མ་རེད། གང་རུང་གཅིག་གཅིག་པོ་གཅིག་གིས་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་ཀྱི་མ་རེད་གསུངས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོད་དགོས་རེད་གསུངས། དཔེར་ན་ཤིང་རྟའི་གི་འཕང་ལོ་གཡས་གཡོན་ནང་བཞིན་བྱས་ནས་སྦག་སྦག་གི་འཁོར་ལོ་གཡས་གཡོན་ནང་བཞིན་བྱས་ནས་གཉིས་ཀ་ཡོད་དགོས་རེད་གསུངས། དེ་ཡིན་པ་སོང་ཙང་འདི་གཉིས་ལ་གལ་ཆེ་ཆུང་ཡོད་མ་རེད། བསོད་ནམས་ཀྱི་ཚོགས་ཡང་གལ་ཆེན་པོ་རེད། ཡེ་ཤེས་ཀྱི་ཚོགས་ཡང་གལ་ཆེན་པོ་རེད། གཉིས་ཀ་གལ་ཆེན་པོ་ཡིན་ཟེར། འོ་དེ་ཡིན་པ་སོང་ཙང་། དེ་ཡང་ཡེ་ཤེས་ཀྱི་ཚོགས་དེ་ད་ཚད་མཐོན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཡང་བསོད་ནམས་ཀྱི་ཚོགས་དེ་ཞེ་དྲག་ཡིན་ས་མ་རེད་བསམ་ནས། དེ་འདྲའི་ཞིག་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། འོ་འདུག་བྱས་ནས། ད་ཡང་ད་དུང་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཞིབ་ཁ་གསལ་དུ་བཏང་ནས་བརྗོད་བཞག་པ་ཡིན་ན། ད་དེ་འདྲའི་ཅིག་གི་ལབ་ཟེར་བ་ཡིན་ན་དེ་ང་རང་ཚོ་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་བ། ད་སྤྱི་ཡོངས་ནས་བརྗོད་བཞག་ན། ཀུན་རྫོབ་ཀྱི་ཉམས་ལེན་ཆ་ཚང་ཡང་ག་རེ་རེད་ཟེར་ན་བསོད་ནམས་ཀྱི་ཚོགས་ཡིན་ཟེར་བ་རེད། དོན་དམ་གྱི་ཉམས་ལེན་ཆ་ཚང་ག་རེ་རེད་ཟེར་ན་ཡེ་ཤེས་ཀྱི་ཚོགས་ཡིན་གསུངས། ད་ཀུན་རྫོབ་ཀྱི་ཆ་ནས་ཀུན་རྫོབ་སྣང་བའི་གི་ཆ་ནས་ཉམས་ལེན་བྱེད་ཡ། ཀུན་རྫོབ་སྣང་བའི་གི་ཆ་ནས་དགེ་བ་ཆོས་སྒྲུབ་ཡ་དགེ་བ་སྒྲུབ་ཡ་ཆ་ཚང་ག་རེ་ཆགས་འགྲོ་གི་རེད་ཟེར་ན་བསོད་ནམས་ཀྱི་ཚོགས་བསགས་པ་ཆགས་འགྲོ་གི་ཡོད་གསུངས། དོན་དམ་སྟོང་པའི་གི་ཆ་ནས་ཨ་ནི་ཉམས་ལེན་དང་ཆོས་སྒྲུབ་པ་དེ་ཚོ་ཆ་ཚང་ག་རེ་ཆགས་འགྲོ་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་ཡོད་རེད་གསུངས། དེ་དུས་ང་རང་ཚོ་གི་མཉམ་གཞག་དང་རྗེས་ཐོབ་ཟེར་ནས་མཉམ་གཞག་ལ་སྟོང་པ་ཉིད་བསྒོམས་ནས། བདག་མེད་བསྒོམས་ནས་སྤྲོས་བྲལ་བསྒོམས། འོ་དེ་འདྲ་ཞིག་མཉམ་གཞག་ལ་ སྟོང་ཉིད་དང་སྤྲོས་བྲལ་གོམས་པ་དེ་ག་རེ་ཆགས་འགྲོ་རེད། བདག་མེད་རྟོགས་པའི་གི་ཤེས་རབ་རྒྱུད་ལ་སྐྱེ་བའི་གི་ཆེད་དུ་སྟོང་ཉིད་གོམས་པ་དང་། སྤྲོས་བྲལ་གོམས་པ་ལ་སོགས་པ་འདི་ག་རེ་ཆགས་འགྲོ་གི་རེད། དེ་ལ་བརྟེན་ནས་ག་རེ་འབྱུང་གི་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད་གསུངས། ཨ་ནི་དེ་མཉམ་བཞག་དེ་ལས་ཡར་ལྡང་ནས་རྗེས་ཐོབ་ལ་ང་རང་ཚོ་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ་ལ་སོགས་པ། ད་སེམས་ཅན་གྱི་དོན་སྒྲུབ་པ་ལ་སོགས་པ། བཟང་པོ་སྤྱོད་པ་ལ་སློབ་པ་ལ་སོགས་པ། ད་ཁ་སང་གོང་དུ་ཡང་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་སྡིག་པ་བཤགས་པ་ལ་སོགས་པ་ཚོགས་བསགས་ཡན་ལག་བདུན་ཐམ་པ་གསུངས་ཡོད་རེད་བ། དེ་ལྟ་བུའི་ཡན་ལག་བདུན་ལ་འཇུག་པ་ལ་སོགས་པ་འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། ཨ་ནི་བསོད་ནམས་ཀྱི་ཚོགས་བསགས་པ་ཆགས་བསྡད་ཀྱི་ཡོད་ཟེར། རྗེས་ཐོབ་སྣང་བའི་གི་ཆ་ནས་ཉམས་ལེན་ཆགས། ཀུན་རྫོབ་ཀྱི་ཉམས་ལེན་ཆགས་དེར། དེ་ཚོ་ནི་ཀུན་རྫོབ་ཀྱི་ཉམས་ལེན་དེ་ཚོ་ཆ་ཚང་བསོད་ནམས་ཀྱི་ཚོགས་བསགས་པ་ཆགས་འགྲོ་གི་རེད། དོན་དམ་གྱི་ཉམས་ལེན་ཆ་ཚང་ཡེ་ཤེས་ཀྱི་ཚོགས་བསགས་པ་ཆགས་འགྲོ་གི་ཡོད། ད་དེ་འདྲ་ཅིག་ལབ་པ་ཡིན་ན། དེ་ང་རང་ཚོ་སོ་སོ་སྐྱེ་བོ་ལ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དེ་ཡོང་ཆོག་གི་རེད། གང་ཡིན་ཟེར་ན་ང་ཚོ་སོ་སོ་སྐྱེ་བོ་གི་ཡང་ཀུན་རྫོབ་ཀྱི་ཉམས་ལེན་ཡང་བྱེད་ཆོག་རེད། དོན་དམ་གྱི་ཉམས་ལེན་ཡང་བྱེད་ཆོག་རེད། ང་ཚོ་སྟོང་ཉིད་མ་རྟོགས་པ། བདེན་མེད་མ་རྟོགས་པ། བདག་མེད་མ་རྟོགས་པ་ཡིན་ན་ཡང་བདག་མེད་རྟོགས་པའི་ཆེད་དུ་བདག་མེད་སྒོམ་ཆོག་གི་རེད། སྟོང་ཉིད་རྟོགས་པའི་ཆེད་དུ་སྟོང་ཉིད་སྒོམ་ཆོག་གི་རེད། བདེན་མེད་མ་རྟོགས་པ་དེ་བདེན་མེད་རྟོགས་པའི་ཆེད་དུ་བདེན་མེད་སྒོམ་ཆོག་གི་རེད་བ། དེ་ང་རང་ཚོ་བདེན་མེད་སྒོམ་ཆོག་རེད། དེ་ལྟ་བུའི་སྒོམ་པ་དེ། བདེན་མེད་སྒོམ་པ་དེ། བདག་མེད་སྒོམ་པ་དེ། དེ་གི་ག་རེ་བསགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད་ཟེར་ནས། འོ་འདུག་བྱས་ནས་དེ་ང་རང་ཚོའི་ཀུན་རྫོབ། ད་ཀུན་རྫོབ་ཀྱི་ད་ད་ལྟ་དེ་བདེན་མེད་དང་བདག་མེད་དང་འདི་ཚོ་དོན་དམ་གྱི་ཆ་ནས་རེད་བ། ཀུན་རྫོབ་ཏུ་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་ལ་སོགས་པ་འདི་ཚོ་ཀུན་རྫོབ་ཀྱི་ཆ་ནས་རེད་བ། དེ་ཡིན་པ་སོང་ཙང་དེ་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་ཟེར་ནས། དེ་ང་རང་ཚོ་སོ་སོ་སྐྱེ་བོ་ལ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་མཉམ་དུ་ལ་བསགས་ནས། ཐ་མལ་པ་བདག་དང་བདག་འདྲ་བོ་ང་རང་ཚོ་ཚང་མ་ལ་དེ་མཉམ་དུ་ལ་འགྲོ་ཡ་ཡོང་གི་རེད། དེ་ཡིན་པ་སོང་ཙང་བསོད་ནམས་དང་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ལ་བཞག་སྟངས་འདྲ་མི་འདྲ་ཡོད། ད་ག་འདྲ་ཞིག་བཞག་ན་ཡང་འགྲིག་ཁྱེད་རྣམ་པ་གོ་བ་དེ་ཕོག་སོང་ཡིན་ན། སོ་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 གོ་བ་ལེན་བཞག་ན་འགྲིག་གི་རེད་བ། འོ་འདུག་བྱས་ནས་ད་དེ་ལྟ་བུའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་མི་ཟད་པ་ཅིག་ངས་རྙེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་པ་རེད། ད་དེ་སྨོན་ལམ་དེ་ག་རེ་ཆགས་རེད། སྨོན་ལམ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བ། ཧ་ཅང་གི་གནད་འགག་ཆེན་པོ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་མ་བསགས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་མ་རེད་གསུངས། དེ་ནས་ད་ལྟ་མདོ་ཡི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་རྫོགས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་བྱེད་གསུངས་རེད། དེ་ལྟ་བུའི་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་མ་རྫོགས་ཀྱི་བར་དུ། ཡག་པོ་ཅིག་མ་བསགས་ཀྱི་བར་དུ་སྟོང་པ་ཉིད་ཟེར་ཡ་དེ་ཡང་རྩ་བ་ཉིད་ནས་ཁོ་རང་རྟོགས་ཐུབ་ཀྱི་མ་རེད་གསུངས་རེད། དེ་ག་ནང་བཞིན་གྱི་ནི་མདོ་ནང་ལས། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ་ཟེར། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་དགོས་ན་ཡང་ག་རེ་དགོས་ཀྱི་རེད་ཟེར་ན། ཚོགས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་བསགས་དགོས་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བསགས་སོང་ཡིན་ན་སྒྲིབ་པ་དག་འགྲོ་གི་རེད། དེ་འདི་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ལ་བརྟེན་ནས། དོན་དམ་དེ་དེའི་སྟེང་དུ་བླ་མའི་བྱིན་རླབས་དེ་བསྣན་ནས། རྟོགས་ལྡན་བླ་མའི་བྱིན་རླབས་བསྣན་དེ་ནི། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་གི་རེད་གསུངས། དེ་མ་གཏོགས་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས་མ་བསགས་པ་ལ་སོ་སོ་ཞེ་པོ་ཅིག་བསྒོམས་ནས་བསྐལ་པ་ནས་བསྐལ་པའི་བར་དུ་བསྒོམས་བསྡད་ན་ཡང་རྩ་བ་ཉིད་ནས་ཁོ་རང་རྟོགས་ཐུབ་ཀྱི་མ་རེད་གསུངས། དེ་ཡིན་པ་སོང་ཙང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ་དེ་མི་ཟད་པ་ཅིག་སོ་སོ་གིས་རྙེད་ཐུབ་ཡ་དང་ཐོབ་ཐུབ་ཡ་བསགས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་འདུག་བ། དེ་གནད་འགག་ཆེན་པོ་དེ་ལ་ང་རང་ཚོ་སྨོན་ལམ་རྒྱབ་དགོས་ཡ་དེ་གནད་འགག་དེ་བས་ཀྱང་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདུག་ཅིང་གནད་འགག་ཡོད་པ་དེ་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། དེ་ནས་དེ་ག་ནང་བཞིན། ཏེ་ལོ་པའི་གི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། བུ་སྣང་བ་རྟེན་ཅིང་འབྲེལ་འབྱུང་འདི། དོན་སྐྱེ་བ་མེད་པ་མ་རྟོགས་པར། ཚོགས་གཉིས་ཤིང་རྟའི་འཕང་ལོ་དང་། བྲལ་བར་མ་བྱེད་ནཱ་རོ་པ། བུ་སྣང་བ་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྣང་བ་དེ། ཨ་ནི་དོན་སྐྱེ་བ་མེད་པ་མ་རྟོགས་ཀྱི་བར་དུ། ཚོགས་གཉིས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ཤིང་རྟའི་གི་འཕང་ལོ་གཡས་གཡོན་ནང་བཞིན་ཆགས་བསྡད་ཀྱི་ཡོད། ཤིང་རྟའི་གི་འཁོར་ལོ་གཡས་གཡོན་ནང་བཞིན་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་། དེ་ལྟ་བུའི་གི་ཤིང་རྟའི་གི་འཕང་ལོ་གཡས་གཡོན་ནང་བཞིན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་དག་དུས་ནམ་ཡང་ཨ་ནི་ཁ་བྲལ་རྒྱུ་ཡོད་མ་རེད་ད། དུས་རྟག་ཏུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད་གསུངས་རེད། དེ་ག་ནང་བཞིན་བྱས་ནས་རྣལ་འབྱོར་དབང་ཕྱུག་བི་ར་པའི་ཞལ་ནས་ཀུན་རྫོབ་སངས་རྒྱས་མི་རིག་གདེངས་ཅན་ལྡན་གྱུར་ཀྱང་། བསོད་ནམས་ཚོགས་ཆེན་མི་ལྕོགས་ཅི་ནུས་འབད་པར་བྱ་གསུངས་རེད། དེ་ག་ནང་བཞིན་མཉམ་མེད་དྭགས་པོ་རིན་པོ་ཆེའི་ཞལ་ནས། བསགས་སྦྱང་རང་སར་དག་ཀྱང་ཚོགས་ཆུང་ངུ་ནས་བསགས་གསུངས་རེད། ད་སོ་སོ་བསགས་སྦྱང་རང་སར་དག་ཟེར་དུས། སོ་སོ་ད་ས་མཐོན་པོ་ལ་གནས་ནས་ས་དང་པོ་ཐོབ་ཟེར་བ་ཡིན་ན་ཡང་། ཚོགས་དེ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ཆུང་ཆུང་ནས་ཁོ་རང་ཡིན་ན་ཡང་བསགས་དགོས་རེད་གསུངས། གནད་འགག་ཆེན་པོ་གསུངས་འདུག་བ། དེ་ག་ནང་བཞིན་ཀུན་བཟང་བླ་མའི་ཞལ་ལུང་ནང་ལ། འབད་རྩོལ་རི་བོ་ཙམ་བྱས་པ་ལས། བསོད་ནམས་མེ་སྟག་ཙམ་གསོག་པ་དགའ་བ་ཡིན་ནོ་གསུངས་རེད། དེ་དུས་ང་རང་ཚོ་འབད་བརྩོན་ཞེ་པོ་ཡོད་རི་བོ་འདྲ་བོ་ཅིག་བྱས་པ་དེ་ལས་ཀྱང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་དེ་མེ་སྟག་ཙམ་ཅིག་བསགས་ན་དགའ་གི་རེད་གསུངས། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། དེ་དུས་སོ་སོ་གི་བསམ་དོན་འགྲུབ་དགོས་ན་ཡང་ཚོགས་རྣམ་པ་གཉིས་པོ་དེ་བསགས་དགོས་རེད་གསུངས། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ཡང་ཡག་པོ་ཅིག་ཆགས་དགོས་ན་ཚོགས་རྣམ་པ་གཉིས་བསགས་དགོས་རེད་གསུངས། བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་དེ་གོང་ནས་གོང་དུ་འཕེལ་དགོས་འདུག་ན་ཡང་ཚོགས་རྣམ་པ་གཉིས་དེ་བསགས་དགོས་རེད་གསུངས། དེ་ཚོགས་རྣམ་པ་གཉིས་མ་བསགས་ཀྱི་བར་དུ་བྱང་ཆུབ་ཀྱི་སེམས་ཡིན་ན་ཡང་རང་གི་རྒྱུད་ལ་སྐྱེ་གི་ཡོད་མ་རེད་གསུངས། དེ་ཡིན་དུས་ཙང་ནས་ག་རེ་ཆགས་སོང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་དཔེ་གནད་འགག་ཆེན་པོ། བསགས་དགོས་ཡ་དེ་གནད་འགག་ཆེན་པོ། རང་ལ་རྙེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨོ་ད་དེའི་ཐོག་ནས་ བསོད་ནམས་ཡེ་ཤེས་དང་ནི་མི་ཟད་བརྙེས་ཟེར་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་རྣམ་པ་གཉིས་པོ་དེ་མི་ཟད་པ་ཅིག་རྫོགས་ཡ་མེད་པ་ཅིག་མཐའ་མེད་པ་ཅིག་རྒྱ་ཆེན་པོ་ཅིག་བསགས་ཐུབ་ཡ་ཆེད་དུ་སྨོན་ལམ་རྒྱག་གི་ཡོད། ད་སྨོན་ལམ་གནད་འགག་ཆེན་པོ་ཆགས་དེ། ད་དེའི་རྗེས་སུ། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག་གསུངས། ད་ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག་ཡོན་ཏན་ཟེར། ད་ཡོན་ཏན། ཡོན་ཏན་ནི་ཧ་མ་གོ་མཁན་ཡོད་མ་རེད། ཡོན་ཏན། ཁྱད་པར་དུ་འཕགས་པའི་གི་ཆོས་ཅིག་ལ་ཡོན་ཏན་ཟེར་དགོས་རེད་བ། ཀུན་གྱི་ཟེར། ད་ཡོན་ཏན་དེ་ཡང་ཡོན་ཏན་གཅིག་གཉིས་གསུམ་བཞི་དེ་འདྲ་མ་ཡིན་པ་ཅིག་ཡོན་ཏན་ཐམས་ཅད་ཀྱི་མི་ཟད་པའི་མཛོད་དུ་གྱུར་ཅིག་སུ་གྱུར་ཅིག་ཟེར་ན་སོ་སོ་རང་ཉིད་གྱུར་ཅིག་ཟེར། མི་ཟད་པ་ཟེར་དུས་རྫོགས་རྒྱུ་མེད་པ་ཅིག་ལ་མི་ཟད་པ་ཟེར་དགོས་རེད་བ། ཨ་ནི་མཛོད་ཟེར་དུས་སྐབས་སུ་ལ་ང་རང་ཚོ་གི་མཛོད་ཁང་ཟེར། དཔེ་ཆ་མང་པོ་ཡོད་ས་དེ་ལ་དཔེ་མཛོད་ཁང་ཟེར་གི་རེད་བ། རྒྱལ་པོ་གི་ཅ་ལག་མང་པོ་བཞག་ས་དེ་ལ་རྒྱལ་པོ་གི་བང་མཛོད་ཟེར། འོ་དེ་ལ་མཛོད་ཟེར། འོ་དེ་མི་ཟད་པའི་གི་མཛོད་དུ་སོ་སོ་རང་ཉིད་གྱུར། ད་ད་ལྟ་མཛོད་དེ་ག་རེ་ཟེར་ན་དཔེ་ཆ་གི་མཛོད་སྐད་ཆ་མ་རེད། ཅ་ལག་གི་མཛོད་སྐད་ཆ་མ་རེད། ཡོན་ཏན་གྱི་མཛོད་དུ་སོ་སོ་འགྱུར་བར་ཤོག་ཟེར། སོ་སོ་འགྱུར་བ་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་ཡོན་ཏན་དེ་ཡང་ཡོན་ཏན་ག་འདི་ལྟ་བུ་ཅིག་ཟེར་ན། ཨ་ནི་ཐབས་དང་། ཨ་ནི་ཤེས་རབ་དང་། ཏིང་ངེ་འཛིན་དང་། རྣམ་ཐར་དང་ཟེར་ནས་ད་དེ་ནང་ལ་དངོས་བསྟན་ཡོན་ཏན་རྣམ་པ་བཞི་གསུངས་ཡོད། ད་ཡོན་ཏན་རྣམ་པ་བཞི་དེ་ཁོ་དཔེ་མཚོན་ཙམ་གྱིས་གསུངས་པ་རེད་མ་གཏོགས་ཡོན་ཏན་རྣམ་པ་བཞི་དེ་གི་ཚིག་གི་རེད་པས་ཟེར་ན་ད་ཚིག་གི་ཡོད་མ་རེད། ཡོན་ཏན་རྣམ་པ་བཞི་དེ་མ་ཡིན་པ་དེའི་སྒང་ལ་ད་དུང་མང་པོ་སྦྱར་ཤོག་ད་དང་པོ་དེ་ལ་ཡོན་ཏན་དང་པོ་ག་རེ་ཟེར་ན་ཐབས་ཟེར། ཡོན་ཏན་གཉིས་པ་ཤེས་རབ་རེད་བ། ཨ་ནི་ཡོན་ཏན་གསུམ་པ་ཏིང་ངེ་འཛིན། ཡོན་ཏན་བཞི་པ་རྣམ་ཐར་ཟེར། ད་དངོས་བསྟན། ད་ཐབས་ཟེར་དུས་ནམ་རྒྱུན་ང་རང་ཚོ་གི་མི། བྱ་བ་ག་རེ་སྒྲུབ་པ་ཡིན་ན་ཡང་བྱ་བ་སྒྲུབ་བྱེད་ཀྱི་ཐབས་ཅིག་ཡོད་ར། ཐབས་ལམ་ཅིག་ཐབས་ཤེས་ཟེར་ར། ཡོངས་གྲགས་ཐོག་གི་སྐད་ཆ་བཤད་ན་འོ་དེ་ཐབས་ཤེས་དེ་ཐབས་ལམ་དེ་ལ་ག་རེ་ལབ་དགོས་རེད། དེ་སྐབས་སུ་ཐབས་ཟེར་དགོས་རེད། ད་དེ་ཐབས། ཐབས་ལ་མཁས་པོ་འདུག་ཟེར། བྱ་བ་དེ་སྒྲུབ་ཡས་ཀྱི་ཐབས་ལ་མཁས་པོ་འདུག་ཟེར་གྱི་འདུག་བ། འོ་དེ་འདྲ་ཅིག་ལ་ད་ཐབས་ཟེར་དགོས་རེད། ད་ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་ཟེར་ཡ་འདི་ལ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དབྱིག་གཉེན་སློབ་དཔོན་ཕྱོགས་གླང་སློབ་དཔོན་རྒྱན་བཟང་པོ་ཁོང་རྣམ་པ་བཞི་མ་ཁ་ཐུག་ཁ་ཐུག་གསུངས་བཞག་རེད་མ་གཏོགས་རེ་རེ་ལ་ཡང་དམིགས་བསལ་གྱི་མཚན་གཞི་བཀར་ནས་འགྲེལ་བཤད་གནང་ནས་གོ་དོན་དང་དེ་འདྲས་གསུངས་ཡོད་མ་རེད། ཡིན་ན་ཡང་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གཙང་མ་གཙང་རྐྱང་བྱས་ནས་ཡག་པོ་ཅིག་གསུངས་ཡོད། དང་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་འདི་ཐབས་ཟེར་དེ་འགྲེལ་བཤད་གང་འདྲས་རྒྱག་ཡོད་རེད་ཟེར་ན། བསམ་པའི་དོན་སྒྲིམ་མི་དགོས་པར་ཐོབ་པར་བྱེད་པའི་ཐབས་སོ་གསུངས་ནས། ད་དེ་ག་རང་རེད་བ། སོ་སོ་རང་ཉིད་ཀྱི་བསམ་པའི་གི་དོན་དག་དེ་བསམ་དོན་དེ། སྒྲིམ་མི་དགོས་པར་ཐོབ་པར་བྱེད་པ། སྒྲིམ་ཟེར་དུས་ལུས་སྒྲིམ་ངག་སྒྲིམ་སེམས་སྒྲིམ་སྒོ་གསུམ་སྒྲིམ་མི་དགོས་པ་བྱས་ནས། མདོར་ན་འབད་བརྩོན་ཤུགས་ཆེན་པོ་བྱེད་མི་དགོས་པ་བྱས་ནས་ཐོབ་པར་བྱེད་པ། བསམ་དོན་དེ་སྒྲུབ་ཐུབ་པ། བསམ་དོན་དེ་རང་ལ་ཐོབ་པར་བྱེད་པ་ཅིག་འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། ཐབས་ལབ་དགོས་རེད་གསུངས། ད་དེ་དེ་ག་རང་རེད་བ། ཐབས་ཟེར་དུས་བྱ་བ་ག་རེ་བྱེད་ན་ཡང་འདི་ལ་ཐབས་ལམ་ཡག་པོ་ཅིག་ཐབས་ཤེས་ཡག་པོ་ཅིག་བྱུང་སོང་བ་ཡིན་ན། བྱ་བ་དེ་ལ་ཞེ་དྲག་ཞེ་དྲག་ཅིག་དཀའ་ཚེགས་ཆེན་པོ་དཀའ་ངལ་ཆེན་པོ་རྒྱབ་མི་དགོས་པ་ཅིག་བདེ་བླག་ཉིད་དུ་འཇུག་ཐུབ་པ་དང་བདེ་བླག་ཉིད་དུ་བྱ་བ་དེ་དོན་འགྲུབ་ཐུབ་པ། འོ་དེ་འདྲས་བྱུང་དགོས་རེད་བ། དེ་ད་ག་ལབ་དགོས་རེད། ཐབས་ལམ་ཟེར། ཐབས་ལམ་ཡག་སྡུག་ཐབས་ལམ་བཟང་ངན། ཐབས་ལ་མཁས་མ་མཁས་ཟེར་ང་ཚོ་སྐད་ཆ་བཤད་ཀྱི་ཡོད་ར། འོ་དེ་གི་ཐབས་དེ་ག་རང་ལ་གོ་དགོས་རེད། དེ་ནས་ལོ་ཆེན་ཡེ་ཤེས་སྡེ་གི་སྐ་ཅོག་ཞང་གསུམ་གྱི་ནང་ནས་ཞང་ཡེ་ཤེས་སྡེ་གིས་ག་རེ་གསུངས་རེད་ཟེར་ན། ཐབས་ནི་ཤེས་རབ་ཀྱི་བྱེ་བྲག་ཉིད་དེ། རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོར་བྱེད་པ་དང་། ཚེགས་ཆུང་ངུ་ལས་སྒྲུབ་པའི་གི་དོན་ཆེན་པོར་བྱེད་པའོ་གསུངས་རེད། འོ་དེ་ནས་རྒྱུ་ཆུང་ངུ་ལ་བརྟེན་ནས་འབྲས་བུ་ཆེན་པོ་བྱེད་པ་དང་། ཚེགས་ཆུང་ངུ་ལ་བརྟེན་ནས་ཨ་ནི་དོན་ཆེན་པོ་ཞིག་སྒྲུབ་ཐུབ་པ། འོ་འདུག་བྱས་ནས། དེ་འདྲ་གསུངས། དོན་དག་ལ་གཅིག་པ་རེད། ད་དེ་ཐབས་འདི་ག་རེ་ཟེར་ན། ཤེས་རབ་ཀྱི་བྱེ་བྲག་ཉིད་དེ་ཟེར། ད་དེ་ལོ་ཆེན་ཡེ་ཤེས་སྡེ་གིས་གསལ་པོ་གསལ་རྐྱང་གསུངས་རེད། འདི་ཤེས་རབ་ཟེར་གྱི་འདུག་བ། འདི་ཤེས་རབ་ཀྱི་བྱེ་བྲག་ཆགས་བསྡད་ཡོད་རེད། ད་ཐབས་ཟེར་དུས་བསམ་བློ་ཡག་པོ་བཏང་ནས་ཞིབ་ཆ་ཡག་པོ་བྱས་ན་ཤེས་རབ་ཀྱི་བྱེ་བྲག་ཆགས་བསྡད་ཡོད་རེད། ཤེས་རབ་ཡིན་ན་ཐབས་ཡིན་པའི་ངེས་པ་ཡོད་མ་རེད་དེ། ཡིན་ན་ཡང་ཐབས་ཡིན་ན་ཤེས་རབ་ཡིན་པ་འདྲ་བོ་ཅིག་ད་ཡིན་དགོས་ཀྱི་རེད། གང་ཟེར་ཤེས་རབ་འདི་གི་བྱེ་བྲག་ཆགས་རེད། དེ་ག་རང་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དུས་ཡིན་ན་ཐབས་ཤེས་ཟེར་གྱི་འདུག་བ། ཐབས་ཤེས་ཟེར་དུས་ཁོ་ཤེས་རབ་ཀྱི་བྱེ་བྲག་ཡིན་པ་སོང་ཙང་ཐབས་ཤེས་ཟེར་གྱི་རེད་བ། འོ་དེ་ཐབས་དེ་ལ་གོ་རེད། ད་མདོར་ན་ཐབས་ལ་མཁས་པ་ཟེར། ད་ང་རང་ཚོ་གི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་དབང་དུ་བཏང་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཡོན་ཏན་ནང་ནས་ཡོན་ཏན་གཙོ་བོ་རྣམ་པ་གཉིས་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས་ཟེར། ཡོན་ཏན་གཙོ་བོ་གཉིས་ཡོད་པའི་ནང་ནས་གཙོ་བོ་དང་པོ་དེ་ཐབས་ལ་མཁས་པ། གཙོ་བོ་གཉིས་པ་དེ་སྙིང་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་ཟེར། འདི་ཡོན་ཏན་གཉིས་འདུག་བ། ཐབས་ལ་མཁས་པའི་ཡོན་ཏན་དང་ཐུགས་རྗེ་ཆེ་བའི་གི་ཡོན་ཏན། ཐབས་མཁས་ཐུགས་རྗེ་ཟེར་གྱི་འདུག་ཐབས་མཁས་ཤིང་ཐུགས་རྗེ་ཆེན་པོ་དང་ལྡན་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་ང་ཚོ་ཁྱད་ཆོས་བརྗོད་དུས་དེ་འདྲ་བརྗོད། དེ་ལྟ་བུའི་གི་ཐབས་ལ་མཁས་པ་ཟེར་ཏེ། འོ་དེ་གི་ཐབས་དེ་དང་དེ་གཉིས་གཅིག་པ་རེད། ད་ཐབས་ལ་མཁས་པ་ཟེར་ཏེ། མདོར་བསྡུས་ན་ད་དེ་ཐབས་ཟེར་ཏེ་ཧ་མ་གོ་མཁན་མི་འདུག་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་ཡ་གི་ཐབས་ཤེས་དང་ཐབས་ལམ་ཟེར་ཡ་དེ། འོ་དེ་ག་རང་ལ་གོ་དགོས་རེད། ད་དེ་ལྟ་བུའི་གི་ཐབས་མཁས་པའི་ཡོན་ཏན་དེ་ཡང་ད་དེ་ཐབས་ལ་མཁས་པ་ཡོད་པ་ཡིན་ན། ཐབས་ཤེས་འདྲ་མི་འདྲ་སོ་སོ་ལ་ཡོད་པ་ཡིན་ན། ཐབས་ལམ་རྣམ་པ་སྣ་ཚོགས་པ་འདྲ་མི་འདྲ་སོ་སོ་རང་ཉིད་ལ་ཡོད་བསྡད་པ་ཡིན་ན། ད་དེ་ཡོན་ཏན་རེད་བ། ཁྱད་པར་དུ་འཕགས་པའི་ཆོས་དང་ཡོན་ཏན་ཅན། དེ་ལྟ་བུའི་ཡོན་ཏན་དེ་ཡང་རང་ལ་ཨ་ནི་ལྡན་པར་གྱུར་ཅིག་ཟེར་ནས། དེ་ལྟ་བུའི་གི་ཐབས་ལ་མཁས་པའི་གི་ཡོན་ཏན་མི་ཟད་པའི་གི་མཛོད་ལྟ་བུ་ཅིག་རང་ཉིད་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་མི་ཁ་ཤས་འདྲ་བོ་ཡིན་ན་དཔེ་མ་ཟད་ཐབས་ལ་མཁས་པ་ཡིན་དུས། ག་རེ་ཡིན་ན་ཡང་ལས་ཀ་ག་འདྲ་འདྲ་བོ་ཅིག་ཆོས་དང་འཇིག་རྟེན་གྱི་ལས་ཀ་ག་རེ་ཡིན་ན་ཡང་ཁོ་ལ་ཐབས་ཤེས་ཅིག་བསྟན་ཡག་འདུག་བ། ཐབས་ལམ་ཅིག་སྟོན་ཡག་ཡོད་རེད། འདི་ག་རེ་ཐབས་ལ་མཁས་པའི་ཁོ་མཛོད་ཆགས་པའི་དོན་དག་རེད། དཔེར་ན་དཔེ་ཆ་དཔེ་མཛོད་ཁང་ཡག་པོ་ཅིག་ནང་ལ་འགྲོ་ན་དཔེ་ཆ་ག་རེ་ཡིན་ན་ཡང་རག་གི་རེད་བ། དེ་ག་ནང་བཞིན་ཐབས་ལ་མཁས་པའི་ཡོན་ཏན་གྱི་མཛོད་ཆགས་བསྡད་ཀྱི་ཡོད་ན། ཨ་ནི་དེ་ལྟ་བུའི་གང་ཟག་དེའི་མདུན་ལ་འགྲོ་ནས་ཐབས་ཤེས་ག་འདྲ་འདྲ་བོ་ཅིག་བསླབ་རོགས་བྱེད་ལབ་ན་ཡང་ཁོས་ཐབས་བསྟན་ཡག་ཡོད་རེད། ལམ་བསྟན་ཡག་ཡོད་རེད། ཐབས་ལམ་བསྟན་ཡག་འདུག་བ། ཨོ་དེ་ནང་བཞིན་ཅིག་སོ་སོ་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ཨོ། ད་དེའི་རྗེས་སུ་ཤེས་རབ་ཟེར་རེད། ད་ཤེས་རབ་ཟེར་ཡ་དེ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་ཡ་གི་ཤེས་རབ་དེ་ག་རང་རེད། ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ཟེར་ནས་མདོར་ན་རྣམ་དཔྱོད་ཟེར་ཡ་དེ་བློ་གྲོས་ཟེར་ཡ་དེ་ཨོ་དེ་ག་རང་ལ་གོ་དགོས་རེད། ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་རབ་ཏུ་ཤེས་པའི་ཕྱིར་ཤེས་རབ་བོ་གསུངས་རེད། ད་འགྲེལ་བཤད་སྐོར་ལ་རྒྱབ་ཤེས་ཤེས་རབ་ཟེར་དུས་རབ་ཏུ་ཤེས་པའི་ཕྱིར་རབ་ཏུ་ཤེས་པའི་ཕྱིར་ཤེས་རབ་ཟེར། དོན་དག་ལ་གནས་ཚུལ་ཡིན་ན་རེད། གནས་ཚུལ་ཡིན་ན་རེད། གནས་ལུགས་ཡིན་ན་རེད། ག་རེ་ཡིན་ན་ཡང་ཤེས་དགོས་ཡ་གི་ཤེས་བྱ་ག་འདྲའི་འདྲ་བོ་ཅིག་ཡིན་ན་ཡང་དེ་རབ་ཏུ་ཤེས་པ་ཡག་པོ་བྱས་ནས་མཐར་ཕྱིན་པ་དཔྱིས་ཕྱིན་པ་ཤེས་པ་ཅིག་ལ་རྟོགས་པ་ཅིག་ལ་དོན་རྟོགས་པ་ཅིག་ལ་ག་རེ་ལབ་དགོས་རེད། ཤེས་རབ་ལབ་ཀྱི་རེད་གསུངས། ད་དེ་རེད་བ། ད་དེ་ག་རང་རེད་བ། ཤེས་རབ་ཟེར་དུས་དེ་འདྲའི་རང་ཤེས་པ། ཤེས་ཟེར་ན་རྟོགས་པའི་དོན་དག་རེད། རབ་ཟེར་ན་ཡག་པོ་བྱས་ནས་དཔྱིས་ཕྱིན་པ་མཐར་ཕྱིན་པ་རྟོགས་པ་ཅིག་ལ་ཤེས་རབ་ཟེར་རོ། ཚོད་ལ་མ་ཚོད་ལ་རྟོགས་ལ་མ་རྟོགས་ལ་གསལ་ལ་མ་གསལ་ལ་དེ་འདྲའི་མ་ཡིན་པ། རྟོགས་འདུག་ཟེར་ན་ནི་ཡང་རྟོགས་མེད་པ་འདྲ་བོ། རྟོགས་མི་འདུག་ཟེར་ན་ནི་རྟོགས་འདུག་ཟེར། ཤེས་འདུག་ཟེར་ན་མ་ཤེས་པ་འདྲ་བོ། མ་ཤེས་ཟེར་ན་ནི་ཤེས་ཡོད་པ་འདྲ་བོ། དེ་འདྲའི་འདྲ་བོ་ཡིན་ན་ཤེས་རབ་ཆགས་ཀྱི་མ་རེད་དེ། ཤེས་རབ་ཆགས་ཀྱི་མ་རེད། ད་ཤེས་རབ་ཟེར་དུས་ད་ཤེས་པ་དེ་ཡང་རབ་ཏུ་ཤེས་པ། དེ་རབ་ཟེར་དུས་ཡག་པོ་བྱས་ནས་དཔྱིས་ཕྱིན་པ་ཤེས་པ་ཅིག་ལ་ཤེས་རབ་ཟེར་བ་རེད། ད་དེ་ཤེས་རབ་དེ་ག་བ་ལ་སྦྱར་ན་འགྲིག་གི་རེད། ག་འདྲའི་འདྲ་བོ་ཅིག་ལ་སྦྱར་ན་ཡང་ད་ཁོ་གནས་ཚུལ་ག་འདྲའི་ཤེས་དགོས་ན་ད་རིག་པའི་གི་གནས་བཟོ་གསོ་བ་སྒྲ་ཚད་མ་ནང་དོན་རིག་པ་ལ་སོགས་པ། ད་མདོར་ན། སྙན་ངག་སྐར་རྩིས་ལ་སོགས་པ་དེ་ག་ནང་བཞིན་ཅིག་དེང་དུས་ཀྱི་ཚན་རིག་ལ་སོགས་པ་མདོར་ན་ཆོས་ལ་སོགས་པ་ད་ག་འདྲའི་འདྲ་བོ་ཅིག་ན་ཡང་ཁོ་ཡག་པོ་བྱས་ནས་ཤེས་པ་དཔྱིས་ཕྱིན་པ་ཤེས་སོང་ཡིན་ན་དེ་ཤེས་རབ་ཟེར་བ་རེད། ད་དེ་འདྲ་བྱས་ནས་ད་ལྟ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་འགྲེལ་བཤད་དེ་འདྲའི་གནང་འདུག་རེད། ད་ལོ་ཆེན་ཡེ་ཤེས་སྡེ་གིས་འགྲེལ་བཤད་གནང་ཡོང་དུས་ཆོས་རབ་ཏུ་རྣམ་པར་འབྱེད་པའི་མཚན་ཉིད་དེ་གསུངས་རེད། དེ་ཤེས་རབ་ནི་གསུངས་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་མཚན་ཉིད་དེ། དེ་རང་དང་སྤྱི་ཡི་མཚན་ཉིད་རྟོགས་པར་བྱེད་པའོ་གསུངས་རེད། ད་དེ་ག་ནང་བཞིན། ཆོས་རབ་ཏུ་རྣམ་པར་དཔྱོད་པའི་གི་བློ་གྲོས་ཅིག་ལ་ཆོས་རབ་ཏུ་རྣམ་པར་དཔྱོད་པའི་གི་རྣམ་དཔྱོད་ཅིག་ལ་ཨ་ནི་ཤེས་རབ་ལབ་དགོས་རེད་གསུངས། ད་དེ་གཅིག་པ་རེད་བ། ད་ལྟ་གོང་དུ་ཞུས་པ་དང་ད་ལྟ་དེ་ད་ད་དུང་འདི་གསལ་དུ་བཏང་བ་རེད། དེ་དུས་ཆོས་རབ་ཏུ་རྣམ་པར་དཔྱོད་པའི་རྣམ་དཔྱོད་ཅིག་ལ་གོ་དགོས་རེད། ད་ཤེས་རབ་ཅིག་ལ། འོ་དེ་ལྟ་བུའི་གི་ཤེས་རབ་དེ་རང་གི་རྒྱུད་ལ་ཡོད་སོང་ཡིན་ན་ད་ཡོན་ཏན་ཆགས་བསྡད་ཡོད་རེད། མཁྱེན་སོང་ཨ། ཡོན་ཏན། དེ་ཡང་ང་རང་ཚོ་དཔེ་ཆ་འདྲ་བོ་ཅིག་ཡིན་ན་ཡང་དཔེར་ན་བཟང་སྤྱོད་སྨོན་ལམ་འདྲ་བོ་ཅིག་ཡིན་ན་ཡང་བཟང་སྤྱོད་སྨོན་ལམ་གྱི་རྩ་བ་དེ་བློ་ལ་བཟུང་ནས་བློ་ལ་སྐྱོར་ཡ་ཡོད་པ། བློ་ལ་འཛིན་སོང་ཡ་ཅིག་འདུག་བ། དེ་ལ་ཤེས་རབ་ཟེར་གི་མ་རེད། ད་དེ་བློ་འཛིན་གཅིག་པོ་ཅིག་རེད་བ། བློ་འཛིན་གཅིག་པོ་ཅིག་དེ་ལ་གཟུངས་རིག་ཟེར་རེད། བློ་བཟུང་ཡ་གི་རིག་པ་རེད་བ། དེ་ཤེས་རབ་ཟེར་གི་མ་རེད། བཟང་སྤྱོད་སྨོན་ལམ་དཔེར་ན་དེ་ཚིགས་བཅད་དེ་གི་ཚིགས་བཅད་དེ་དབང་དུ་བཏང་ན་ཚིགས་བཅད་ཤོ་ལོ་ཀ་དེ་སོ་སོའི་བློ་ལ་བཟུང་ནས་བློ་ལ་སྐྱོར་ཡ་ཡོད་པ་ག་དུས་ཡིན་ན་ཆུ་རྒྱུག་རྒྱུག་སྐྱོར་ཡ་ཡོད་ན་དེ་ཤེས་རབ་ཟེར་གི་ཡོད་མ་རེད། ད་ཚིགས་བཅད་དེ་གི་དོན་དག་དེ་ཚིག་རེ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 ་གི་དོན་དག་ཨ་ནི་དེ་གི་གནད་འགག་གི་དོན་དག་དེ་སྨོན་ལམ་རྒྱབ་སྟངས་རྒྱབ་ལུགས་དེ་གི་དོན་དག་ཅིག་འདུག་བ། དོན་དག་དེ་ཡག་པོ་བྱས་ནས་ཤེས་པ་རབ་ཏུ་ཤེས་སོང་བ་ཡིན་ན་དེ་ལྟ་བུའི་གི་དོན་དག་རྟོགས་པའི་གི་བློ་ཤེས་པའི་གི་བློ་ཅིག་འདུག་བ། དོན་དག་ཤེས་པའི་གི་བློ། འདི་ཚིགས་བཅད་འདི་གི་བསྟན་དོན་ཤེས་པའི་བློ། ཚིག་རེ་རེ་ཚིག་དང་དོན་ཤེས་པའི་བློ་ཅིག་འདུག་བ། དེ་ལྟ་བུའི་གི་ཤེས་པའི་གི་བློ་འདི་ལ་ཨ་ནི་ཤེས་རབ་ལབ་དགོས་རེད་གསུངས། རབ་ཏུ་ཤེས་པའི་ཕྱིར་ཤེས་རབ་བོ་ཟེར། དེ་ག་ནང་བཞིན་ད་ལོ་ཆེན་ཡེ་ཤེས་སྡེ་གི་བཞེད་སྟངས་ལྟར་དུ་བྱས་ན་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ཟེར་གི་འདུག་བ། དེ་ལྟ་བུའི་གི་ཚིག་གི་དོན་དག་འདི་ཚོ་ག་རེ་རེད་འདུག་ཚིག་འདི་ཚོ་གི་དོན་ག་རེ་འདུག་དོན་གྱི་གནད་འགག་ག་རེ་རེད་འདུག་སྨོན་ལམ་ག་འདྲས་རྒྱག་དགོས་འདུག་དེ་ལ་རྣམ་པར་དཔྱོད་པ། ད་དཔྱད་པ་བཏང་ནས་རྣམ་པར་དཔྱོད་ནས་རྣམ་པར་དཔྱོད་ཟེར་ན། ཞིབ་ཆ་བྱས་ནས་ཡག་པོ་བྱས་ནས། དཔྱད་པ་བཏང་ནས་དཔྱོད་ནས་ད་ག་རེ་ག་རེ་རེད་འདུག་བརྟགས་ཤིང་དཔྱོད་པ་དེ་ལ་ཨ་ནི་ཤེས་རབ། ད་དེ་འོ་དེ་ལ་རྣམ་དཔྱོད་ཟེར། འོ་དེ་འདྲས་ཅིག་ལ་གོ་དགོས་རེད་གསུངས་ནས་དེ་ཤེས་རབ་ཟེར། ད་དེ་གསལ་པོ་གསལ་རྐྱང་ཧ་གོ་བ་བྱེད་དགོས་རེད། ད་ཤེས་རབ་ཤེས་རབ་ཟེར་ནས་དོན་དག་ཧ་མ་གོ་ན་ཡང་སྨོན་ལམ་དེ་ཡག་པོ་རེད་གི་མ་རེད་བ། འོ་དེ་ཤེས་རབ། ད་དེ་ལྟ་བུ་དེ་སོ་སོ་གི་རྒྱུད་ལ་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་རྣམ་དཔྱོད་དེ་ཡོད་པ་ཡིན་ན་ཨིན་ཇི་སྐད་དུ་མ་སོང་ན་ཝིས་ཌམ་ཟེར་དེ་རེད་བ། ད་ད་འགྲོ་གི་རེད་ཝིས་ཌམ་ཟེར་དེ། འོ་དེ་ལྟ་བུ་གི་ཤེས་རབ་དེ་ཡོན་ཏན་ཆགས་བསྡད་ཡོད་རེད། དེ་ལྟ་བུ་གི་ཤེས་རབ་ཀྱི་ཡོན་ཏན་དེ་ལྟ་བུ་ཀུན་གྱི་མི་ཟད་མཛོད་དུ་གྱུར་ཅིག་ཤེས་རབ་དེ་ཡང་ཤེས་རབ་གཅིག་གཉིས་ཀ་ཤེས་རབ་འགའ་ཤས་འདྲ་བོ་ཞིག་མ་ཡིན་པ་བྱས་ནས་ག་རེ་ལ་ཡིན་ན་ཡང་ཆོས་ག་རེ་ལ་ཡིན་ན་ཡང་ཤེས་བྱ་ཡོན་ཏན་ག་རེ་ལ་ཡིན་ན་ཡང་ཤེས་རབ་ཀྱི་བློ་གྲོས་རྒྱས་བསྡད་པ་ཅིག་ག་སོང་། ཨོ་ཤེས་རབ་ཀྱི་བློ་གྲོས་རྒྱས་བསྡད་པ་ཅིག་འོ་དེ་འདྲ་ཅིག་འདི་དེ་འདྲ་ཅིག་ཡོད་སོང་ན་དེ་ག་རེ་ཆགས་སོང་། སོ་སོ་ཤེས་རབ་མི་ཟད་པའི་གི་མཛོད་དུ་ཆགས་འགྲོ། སོ་སོ་ཤེས་རབ་མི་ཟད་པའི་མཛོད་ག་རེ་ལ་ཡིན་ན་ཡང་ཤེས་རབ་ཡོད་དེ་རེད་བ། དེ་འདི་མཛོད་ཁང་ནང་བཞིན་རྒྱལ་པོའི་གི་དཀོར་མཛོད་ནང་བཞིན། དཔེ་མཛོད་ཁང་ནང་བཞིན་གྱི་མཛོད་ནང་བཞིན་མི་ཟད་པ་ཤེས་རབ་རྫོགས་ཡ་ཡོད་མ་རེད་བ། ག་རེ་ལ་ཡིན་ན་ཡང་ཁོ་ཤེས། ག་རེ་ཡིན་ན་ཡང་ཁོ་ཤེས་བསྡད་མཁན་ཅིག་མི་ཁ་ཤས་དེ་འདྲ་ཡོད་རེད་བ། ག་རེ་ཡིན་ན་ཡང་ཤེས་བསྡད་མཁན་ཅིག་ཆོས་ཡིན་ན་ཤེས་བསྡད། འཇིག་རྟེན་ཡིན་ན་ཤེས་བསྡད། ཚན་རིག་ཡིན་ན་ཡང་ཤེས་བསྡད་མཁན། ད་མདོར་ན་ཚང་མ་ཤེས་བསྡད་མཁན་ཅིག་བཟོ་ཡིན་ན་ཡང་ཤེས་བསྡད་མཁན། གསོ་བ་ཡིན་ན་ཡང་ཤེས་བསྡད་མཁན། ནང་དོན་རིག་པ། སྒྲ་རིག་པ། ཚད་མ་རིག་པ་ཚང་མ་ཤེས་བསྡད་མཁན་ཅིག་ད་དེ་ལ་ག་ལབ་དགོས་རེད། ཤེས་རབ་ཀྱི་མི་ཟད་མཛོད་ཟེར། འོ་དེ་འདྲ་འདྲ་བོ་ཅིག་ང་འགྱུར་བ་ཤོག་འགྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དེ་ག་ནང་བཞིན་ད་དེའི་རྗེས་སུ་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་ཟེར་དེ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་ཀྱི་བསམ་གཏན་དེ་ག་རང་རེད། སློབ་དཔོན་ཤཱཀྱ་བཤེས་གཉེན་ག་རེ་གསུངས་རེད། དམིགས་པ་ལ་སེམས་ཡང་དག་པར་འཛིན་པའི་ཏིང་ངེ་འཛིན་ཏོ་གསུངས་རེད། ད་དམིགས་པ་གང་ཡང་རུང་བ་ཅིག་ལ་སེམས་པ་དེ་བཞག་ནས་ཨ་ནི་སེམས་པ་དེ་ཡང་དག་པར་འཛིན་པ་རྩེ་གཅིག་ཏུ་གནས་ཤོར་བ་ཅིག་ལ་ཨ་ནི་ཏིང་ངེ་འཛིན་ཟེར་རེད། ཏིང་ངེ་འཛིན་ཟེར་གྱི་འདུག་བ། དེ་ཏིང་ངེ་འཛིན། ཏིང་ངེ་ཟེར་དུས་པ་དྲང་པོ་ཟེར་ལབ་པ་རེད། འཛིན་ཟེར་ན་དྲང་པོ་བྱས་ནས་དམིགས་པ་གཅིག་རང་ལ་རྩེ་གཅིག་ཏུ་འཛིན་བསྡད་པ་ཅིག་ཕར་ཚུར་རྣམ་པར་གཡེང་མི་སོང་བ་ཅིག་འདི་འདྲ་ཅིག་ལ་ཏིང་ངེ་འཛིན་ཟེར་རེད། བསམ་གཏན་ཟེར་ན་འགྲིག་གི་རེད། འོ་འདུག་བྱས་ནས་གསུངས་གནང་འདུག་བ། ཨ་ནི་ལོ་ཆེན་ཡེ་ཤེས་སྡེ་གིས་ཏིང་ངེ་འཛིན་ནི་སེམས་མཉམ་པར་འཇོག་ཅིང་རྩེ་གཅིག་པའི་མཚན་ཉིད་དེ་གསུངས། ཏིང་ངེ་འཛིན་ཟེར་དེ་སེམས་མཉམ་པར་འཇོག་པ་ཟེར་ན་སེམས་དེ་སྙོམས་པོ་བྱས་ནས་གཅིག་གི་སྟེང་དུ་འཇོག་པ་དང་ཨ་ནི་སེམས་པ་རྩེ་གཅིག་ཏུ་གནས་པ་ཅིག་ལ་ག་རེ་ལབ་པ་རེད། ཏིང་ངེ་འཛིན་ཟེར། ནམ་རྒྱུན་ང་ཚོ་ཏིང་ངེ་འཛིན་ཟེར་ཡ་དེ་དེ་ག་རང་རེད་བ། འོ་དེ་ལྟ་བུའི་ཏིང་ངེ་འཛིན་དེ་ད་ཡོན་ཏན་ནང་ནས་ཡང་ཡོན་ཏན་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཀྱི་རེད་བ། དེ་ལྟ་བུའི་སེམས་པ་རྩེ་གཅིག་པ་ཏིང་ངེ་འཛིན་དེ་ཞི་གནས་དེ་རང་གི་རྒྱུད་ལ་མེད་པ་སོང་ཙང་དེ་ང་ཚོ་ཚང་མ་ཡང་འཆོར་འགྲོ་གི་འདུག་བ། འོ་དེ་བ་སོང་ཏིང་ངེ་འཛིན་དེ་ཡང་རང་གི་རྒྱུད་ལ་ཏིང་ངེ་འཛིན་གྱི་ཡོན་ཏན་དེ། ཏིང་ངེ་འཛིན་དེ་ཡོན་ཏན་ཆགས་བསྡད་ཡོད་རེད་བ། འོ་ཡོན་ཏན་ཀུན་གྱི་ཨ་ནི་མི་ཟད་པའི་གི་མཛོད་ལྟ་བུར་གྱུར་ཅིག་ཏིང་ངེ་འཛིན་ག་རེ་ཡིན་ན་ད་ཏིང་ངེ་འཛིན་ལ་རིགས་འདྲ་མི་འདྲ་བཤད་ཡོད་རེད། དེ་ལྟ་བུའི་གི་ཏིང་ངེ་འཛིན་ཚང་མ་ཡང་མི་ཟད་པ་མཛོད་ལྟ་བུ་ཅིག་རང་ལ་ཐོབ་པར་ཤོག་ཟེར་ནས་གྱུར་ཅིག་ཟེར། འདིའི་རྗེས་སུ་རྣམ་ཐར་ཟེར། དེ་རྣམ་པར་ཐར་པ་ཟེར། རྣམ་པར་ཐར་པ་ཟེར་དེ་ངོས་འཛིན་གནང་ཡོང་དུས་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་རྣམ་པ་ཆ་ཚང་གིས་བྱང་ཆུབ་སེམས་དཔའི་གི་རྣམ་པར་ཐར་པ་གསུངས། སྤྱིར་བཏང་རྣམ་ཐར་ཟེར་དུས་རྣམ་པར་ཐར་པ་བརྒྱད་ཟེར་ནས་ཐེག་པ་དམན་པའི་མངོན་པ་མཛོད་སྐབས་སུ་ཡིན་ནའི་རྣམ་པར་ཐར་པ་བརྒྱད་ཟེར་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་པ་རྣམ་པར་ཐར་པ་བརྒྱད་གསུང་ཡ་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ཐེག་པ་ཆེན་པོའི་སྐབས་སུ་རྣམ་པར་ཐར་པ་སྒོ་གསུམ་ཟེར་ནས། ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ་ཟེར་ནས་རྣམ་པར་ཐར་པ་སྒོ་གསུམ་ཟེར་ནས་གསུང་ཡ་ཡོད་རེད། ད་ཡིན་ན་ཡང་སློབ་དཔོན་རྣམ་པ་ཆ་ཚང་འདིའི་རྣམ་པར་ཐར་པ་དེ་ག་རེ་ལ་ངོས་འཛིན་གནང་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་རྣམ་པར་ཐར་པ་སྙིང་རྗེ་ཆེན་པོ་ལ་སོགས་པ་གསུངས་རེད། ད་སྙིང་རྗེ་ཆེན་པོ་ལ་ངོས་འཛིན་གནང་ཡོད་རེད། དེ་ཡིན་ཙང་ནི་སྙིང་རྗེ་ཆེན་པོ་ལ་གོ་དགོས་རེད། ད་བྱང་ཆུབ་སེམས་དཔའི་གི་ཡོན་ཏན་ཡོད་ན་མེད་ན། བྱང་ཆུབ་སེམས་དཔའི་གི་ཡོན་ཏན་ཡོད་ན་མེད་ན་དེ་སྙིང་རྗེ་ཆེན་པོ་དེ་ཆགས་བསྡད་ཀྱི་རེད་བ། ད་ཁོ་རྣམ་པར་ཐར་པ་ལབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། སློབ་དཔོན་ཤཱཀྱ་བཤེས་གཉེན་ག་རེ་གསུངས་འདུག་སྒྲིབ་པ་རྣམས་ལས་སེམས་བྱེ་བྲག་ཏུ་ཐར་པར་བྱེད་པས་རྣམ་པར་ཐར་པ་ཞེས་བྱའོ། ད་དེ་རྣམ་པར་ཐར་པ་ལབ་དགོས་རྒྱུ་མཚན་སྒྲིབ་པ། སྒྲིབ་པ་ཟེར་དུས་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་མི་མཐུན་པའི་གི་ཕྱོགས་དྲི་མ་དེ་ཚོ་ལས་ཕར་ཐར་བར་བྱེད་པ། རྣམ་པར་ཐར་པར་བྱེད་པ། ཡག་པོ་བྱས་ནས་ཕར་གཙང་མ་བྱས་ནས་རབ་ཏུ་ཕར་ཐར་པར་བྱེད་པ། དེ་ལས་གྲོལ་བར་བྱེད་པ། དེའི་གཞན་དབང་དུ་མི་འགྲོ་བར་བྱེད་པ་ཅིག་ལ་རྣམ་པར་ཐར་པ་ཟེར་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་པར་ཐར་པ་སྙིང་རྗེ་ཆེན་པོ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་སྒྲིབ་པ་ད་ཡོད་ན་མེད་ན། སྐྱོན་ཡོད་ན་མེད་ན། ག་སོ་དྲི་མ་ཡོད་ན་མེད་ན་དེ་རང་གཅེས་འཛིན་ཆགས་བསྡད་ཡོད་རེད་བ། རང་གཅེས་འཛིན་དེ་ལས་རྣམ་པར་ཐར་པར་བྱེད་པ། གྲོལ་བར་བྱེད་པ། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་མི་བཅུག་མཁན་དེ་ད་ག་རེ་ཆགས་བསྡད་ན་སྙིང་རྗེ་ཆེན་པོ་དེ་ཆགས་བསྡད། སོ་སོའི་རྒྱུད་ལ་སྙིང་རྗེ་ཆེན་པོ་དེ་ཡག་པོ་ཅིག་ཡོད་སོང་ན་དེ་རང་གཅེས་འཛིན་གྱི་གཞན་དབང་དུ་ཞེ་དྲག་འགྲོ་གི་ཡོད་མ་རེད་ཟེར། རང་གཅེས་འཛིན་ལས་ཐར་འགྲོ་གི་རེད་གསུངས། དེ་ཡིན་པ་སོང་ཙང་སྙིང་རྗེ་ཆེན་པོ་དེ་ལ་ག་ལས་རྣམ་པར་ཐར་པ་ཟེར་ནས་འོ་འདུག་བྱས་ནས་གསུངས་ཡོད་རེད་ད། ཀུན་རྫོབ་ཀྱི་དབང་དུ་བཏང་བྱས་ན་རྣམ་པར་ཐར་པ་དེ་སྙིང་རྗེ་ཆེན་པོ་ལ་བྱ། དོན་དམ་གྱི་དབང་དུ་ན་སྒྱུ་མ་ལྟ་བུར་རྟོགས་པ་ཟེར་ནས་སྒྱུ་མ་ལྟ་བུ་ཟེར་ནས་གསུངས་ཡོད་རེད་ཚང་མ་གིས། དུ་སྒྱུ་མ་ལྟ་བུར་ཟེར་དུས་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་རེད་བསམ་པ་འདྲ་བོ་ཅིག་འོ་དེ་ལྟ་བུ་དེ་ག་རེ་ཟེར་ན་རྣམ་པར་ཐར་པ། དེ་གིས་ག་རེ་ལྡོག་པར་བྱེད་ཀྱི་རེད་ཟེར་ན་མངོན་ཞེན་ལྡོག་པར་བྱེད་པ། བདེན་ཞེན་ལྡོག་པར་བྱེད་ཀྱི་རེད་གསུངས། ཀུན་རྫོབ་ཀྱི་ཆོས་དེ་ཚོ་སྣང་ཡོང་དུས་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་ལ་སོགས་པ་སྣང་ཡོང་དུས་དེ་ལ་མངོན་པར་ཞེན་པ་དང་དེ་ལ་བདེན་པར་ཞེན་པ་དེ་ལྡོག་འགྲོ་གི་རེད་གསུངས། གང་ཡིན་ཟེར་ན་ཁོ་དེ་ལ་དམིགས་པའི་ཆོས་དེ་སྣང་རེད་དེ་སྣང་ལ་སྣང་བ་ནང་བཞིན་བྱས་ནས། རང་བཞིན་གྱིས་གྲུབ་ཡོད་མ་རེད། སྣང་ལ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་དཔེར་ན་སྒྱུ་མ་དང་རྨི་ལམ་ལྟ་བུ་རེད་བསམ་པའི་བསམ་བློ་དེ་ཡོད་དེ་དུས་ཙ་ནི་དེ་ལ་མངོན་ཞེན་ལྡོག་འགྲོ་གི་རེད་གསུངས། དེ་ལ་བདེན་ཞེན་ལྡོག་འགྲོ་གི་རེད་གསུངས། དེ་འདི་མངོན་པར་ཞེན་པ་ལས་རྣམ་པར་ཐར་པར་བྱེད་ཀྱི་འདུག་བ། སྒྱུ་མ་ལྟ་བུའི་གི་བསམ་བློ་དེ་གིས། སྒྱུ་མ་ལྟ་བུའི་གི་བློ་དེ་གིས། མངོན་ཞེན་དེ་ལས་ཐར་བར་བྱེད་ཀྱི་འདུག་མངོན་ཞེན་དང་བདེན་ཞེན་དེ་གི་གཞན་དབང་དུ་མི་འགྲོ་བར་བྱེད་ཀྱི་འདུག་བ། ཐར་བར་བྱེད་དེ་ནི་རྣམ་པར་ཐར་པ་ཟེར། འོ་དེ་རྣམ་པར་ཐར་པ་ཟེར་དེ་ད་དེ་འདྲ་ཞིག་ལ་གོ་དགོས་རེད་གསུངས། འོ་ད་དེ་ལྟ་བུའི་རྣམ་པར་ཐར་པ་དེ་ཡང་ག་རེ་ད་ཡོན་ཏན་རེད་བ། ཡོན་ཏན་ཐམས་ཅད་ཀྱི་ནང་ནས་ད་ཡོན་ཏན་གྱི་རྒྱལ་པོ་འདྲ་བོ་ཆགས་འདུག་དེ་ལྟ་བུའི་གི་ཡོན་ཏན་དེ་ཡང་ཨ་ནི་སོ་སོ་རང་ཉིད་ལ་ལྡན་པར་ཤོག་ལྡན་པར་གྱུར་ཅིག་དེ་ལྟ་བུའི་གི་རྣམ་པར་ཐར་པ་གི་སྙིང་རྗེ་ཆེན་པོ་དེ་ཡང་མི་ཟད་པ་མཛོད་ལྟ་བུ་ཅིག་མི་ཟད་པའི་སྙིང་རྗེ་ཆེན་པོའི་མི་ཟད་པའི་གི་སྙིང་རྗེ་ཆེན་པོ་མི་ཟད་པའི་གི་མཛོད་དུ་གྱུར་ཅིག་སོ་སོ་རང་ཉིད་སྙིང་རྗེ་ཆེན་པོའི་གི་མཛོད་ཁང་དུ་གྱུར་ཅིག་ཟེར་བའི་དོན་དག་རེད། ད་སྙིང་རྗེ་ཆེན་པོའི་མཛོད་ཁང་ཟེར་ན་སྙིང་རྗེ་ཆེན་པོ་དང་དཔེ་མ་སྲིད་པའི་མང་པོ་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས། སྟོབས་ཆེན་པོ་ཟེར་བའི་དོན་དག་རེད། སྙིང་རྗེ་ཆེན་པོའི་གི་མཛོད་ཁང་དུ་གྱུར་ཅིག་ཏིང་ངེ་འཛིན་གྱི་མཛོད་ཁང་དུ་གྱུར་ཅིག་ཤེས་རབ་ཀྱི་མཛོད་ཁང་དུ་གྱུར་ཅིག་ཐབས་ཀྱི་མཛོད་ཁང་དུ་གྱུར་ཅིག་ཟེར། ད་མཛོད་ཁང་ཟེར་ཡིན་ཚར་དུས་མི་ཟད་པ་ཆགས་བསྡད་ཡོད་རེད། དཔེར་ན་རྒྱལ་པོའི་གི་བང་མཛོད་དེའི་དབང་དུ་བཏང་ན་རྒྱལ་པོའི་བང་མཛོད་ནང་ལ་ནོར་ལོངས་སྤྱོད་ལ་སོགས་པ་མང་པོ་བཞུགས་ཡོད་རེད། ད་རྫོགས་ཡ་ཁོ་རང་ཡོད་མ་རེད་གསུངས། རྒྱལ་པོའི་བང་མཛོད་ནང་ལ་མི་ཟད་པ་ཟེར། རྫོགས་ཡ་མེད་པའི་རྒྱུ་མཚན་རྒྱལ་པོའི་བང་མཛོད་ནང་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་རེད་གསུངས། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་པ་སོང་དེའི་ནུས་པ་ལ་བརྟེན་ནས་ཅ་ལག་དེ་ཚོ་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ག་རེ་ཡིན་ན་རྩ་བ་ཉིད་ནས་རྫོགས་ཡ་མེད་པ་ཅིག་ལེན་ཡ་ཡོད་རེད་གསུངས། དེ་དུས་མི་ཟད་པ་མཛོད་ཟེར་ནས་དཔེ་དེ་འདི་ལ་དབང་དུ་བཏང་བཞག་རེད་བ། འོ་འདུག་བྱས་ནས་ད་དེ་མ་ཡིན་པ་ད་དུང་ཡང་ད་ཐབས་དང་ཤེས་རབ་དང་ཏིང་འཛིན་དང་རྣམ་ཐར་ཟེར་ནས་བཞི་གསུངས་པ་གསུངས་འདུག་བ། ད་དེ་ལ་ཐབས་དང་ཤེས་རབ་ཟེར་ཏེ་ད་ལྟ་ངས་འགྲེལ་བཤད་རྒྱག་དུས་དངོས་བསྟན་གཞིར་བཞག་བྱས་ནས་སློབ་དཔོན་རྣམ་པ་འགྲེལ་བཤད་རྒྱག་སྟངས་གཞིར་བཞག་བྱས་ནས་དེ་རང་གོ་དགོས་རེད། ད་སྤྱིར་བཏང་ང་རང་ཚོ་ཡང་ཐབས་དང་ཤེས་རབ་ཟེར་ནས་མཉམ་དུ་ཟུང་འབྲེལ་བྱས་ནས་བཤད་ཡ་ཅིག་ཡོད་རེད་བ། ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཟེར་རྣམ་པ་གཉིས་ཡོད་རེད་བ། ད་དེ་ལ་ཡང་ཤུགས་ལ་གོ་ན་ཡང་འགྲིག་གི་རེད། ཐབས་སྙིང་རྗེ་ཆེན་པོ་ཟེར། ཐབས་འདི་ག་རེ། སྙིང་རྗེ་ཆེན་པོ། ད་ད་ལྟ་གོང་དུ་ཞུས་པ་སྙིང་རྗེ་ཆེན་པོ། ཨ་ནི་ཤེས་རབ་འདི་ག་རེ། སྟོང་པ་ཉིད་རྟོགས་པའི་ཤེས་རབ། འོ་དེ་ཐབས་སྙིང་རྗེ་ཆེན་པོ་དེ་མི་ཟད་པའི་གི་མཛོད་དུ་སོ་སོ་རང་ཉིད་འགྱུར་བར་ཤོག་མདོར་ན་སོ་སོ་རང་ཉིད་ཀྱི་ལ་ཐབས་སྙིང་རྗེ་ཆེན་པོ་དེ་ཨ་ནི་རང་གི་རྒྱུད་ལ་ལྡན་པར་ཤོག་ལྡན་པར་གྱུར་ཅིག་བསམ་པ་ཅིག་ཨ་ནི་ཤེས་རབ་སྟོང་པ་ཉིད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡང་རང་གི་རྒྱུད་ལ་ལྡན་པར་གྱུར་ཅིག་བསམ་པ་ཅིག་འོ་དེ་འདྲ་ཅིག་བསམ་བློ་བཏང་ན་ཡང་ད་ནམ་རྒྱུན་ཡོངས་གྲགས་བཤད་དེ་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཟེར་དེ་ལ་འགྲེལ་བཤད་གོ་བ་ལེན་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་སྙིང་རྗེ་ཆེན་པོ་དེ་རྣམ་པར་ཐར་པ་ཟེར་འདི་སྐབས་སུ་གསུངས་ཚར་བ་དེ་ཡིན་པ་སོང་ཙང་འདི་ཐབས་དང་ཤེས་རབ་ཟེར་དེ་ནམ་རྒྱུན་གྱི་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཟེར་ཡ་དེ་འདྲ་ལ་བྱེ་བྲག་ཏུ་བཀར་མི་དགོས་པ་བྱས་སྤྱི་ཡོངས་ནས་ཁྱབ་ཆེན་པོ་བྱས་ནས་ཨ་ནི་ཐབས་དང་ཐབས་ལ་མཁས་པ་དང་ཨ་ནི་ཤེས་རབ་ཟེར་ནས་འོ་དེ་འདྲ་བྱས་ནས་གོ་དགོས་རེད། ད་དེའི་རིགས་བསྒྲེས་ནས་དེ་དེ་མ་ཡིན་པ་ཚད་མེད་པ་ཚད་མེད་བཞི་ལ་སོགས་པའི་ཡོན་ཏན་ཀུན་གྱི་ཨ་ནི་མི་ཟད་པའི་མཛོད་དུ་སོ་སོར་འགྱུར་བར་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ། དེ་ག་ནང་བཞིན་བྱས་ནས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ལ་སོགས་པ་ཡོན་ཏན་ཡོད་ར། དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར། འདི་ཚོ་ཆ་ཚང་ཡང་རང་གི་རྒྱུད་ལ་ཨ་ནི་ལྡན་པར་ཤོག་ཟེར་ནས་ཡོན་ཏན་གྱི་ད་འདི་ཚོ་ཆ་ཚང་ཡོན་ཏན་ཆགས་བསྡད་ཡོད་རེད་བ། དེ་ཙང་ནི་དེ་ག་ཚོད་ཀྱི་ཡོན་ཏན་མང་ང་ལྡན་ན་ཡང་སོ་སོ་ཡོན་ཏན་མི་ཟད་པའི་གི་མཛོད་ཆགས་ཐུབ་ཀྱི་ཡོད་རེད་བ། དེ་འདྲའི་འདྲ་པོ་ཅིག་སོ་སོ་ལ་ལྡན་པར་ཤོག་ཟེར་ནས་མདོར་ན། ད་ལྟ་སྐབས་སུ་བབ་པའི་ཡོན་ཏན་དེ་ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་རང་ལ་ཡང་ལྡན་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་ལྟ་སློབ་དཔོན་རྣམ་པ་གིས་དེ་ལྟ་བུའི་ཡོན་ཏན་དེ་ཡང་སངས་རྒྱས་ཀྱི་ཡོན་ཏན་དང་བྱང་ཆུབ་སེམས་དཔའི་ཡོན་ཏན། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་དཔའི་ཡོན་ཏན་བཞག་བྱས། ད་བཟང་པོ་སྤྱོད་པ་བྱང་ཆུབ་སེམས་དཔའི་ཉམས་ལེན་བཤད་དེ་ར། བྱང་ཆུབ་སེམས་དཔའ་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་ག་ཚོད་ཅིག་ཡོད་ན་ཡང་ཚང་མ་ཡང་ཡོན་ཏན་ཀུན་གྱི་མི་ཟད་པའི་གི་མཛོད་ཁང་ལྟ་བུ་ཅིག་སོ་སོ་རང་ཉིད་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར་ཅིག་ཟེར་ནས་ད་འདི་སྨོན་ལམ་རྒྱབ་དགོས་ཡ་གནད་འགག་འདི་མཁྱེན་དགོས་རེད་བ། རྒྱུ་མཚན་འདི། གནས་ལུགས་འདི་མཁྱེན་དགོས་རེད་མ་གཏོགས་འདི་མ་མཁྱེན་པ་ཡིན་ན་དེ་ཡང་སྨོན་ལམ་འདི་སྟོབས་ཆེན་པོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་འོ་ན་སོ་སོ་རང་ཉིད་ཐབས་དང་ཤེས་རབ་དང་ཏིང་ངེ་འཛིན་དང་རྣམ་པར་ཐར་པ་ལ་སོགས་པ་བྱང་ཆུབ་སེམས་དཔའི་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་དགོས་པའི་རྒྱུ་མཚན་ག་རེ། དེའི་ཆེད་དུ་སྨོན་ལམ་རྒྱབ་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་གསལ་རྐྱང་བྱས་ནས་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་དཔའི་ཡོན་ཏན་ཐུན་མོང་དང་ཐུན་མོང་མ་ཡིན་པ་རྣམས་ཀྱི་མི་ཟད་པའི་མཛོད་དེ། འགྲོ་བ་ཐམས་ཅད་ལ་ཕན་པ་དང་བདེ་བ་བསྐྱེད་པའི་དོན་དུ་ཡོན་ཏན་ཟད་མི་ཤེས་པའི་གཞིར་གྱུར་ཅིག་ཅེས་བྱ་བའོ། དོན་དག་ལ་འགྲོ་བ་ཐམས་ཅད་ལ་ཕན་པ་དང་བདེ་བ་བསྐྱེད་པའི་དོན་དུ་ཟེར། དོན་དག་ལ་འགྲོ་བ་ཐམས་ཅད་ལ་ཕན་པ་སྒྲུབ་ཡ་ཆེད་དུ། འགྲོ་བ་ཐམས་ཅད་ལ་བདེ་བ་བསྐྱེད་པའི་གི་ཆེད་དུ། མདོར་ན་འགྲོ་བའི་གི་ཕན་བདེ་སྒྲུབ་པའི་གི་ཆེད་དུ་ཨ་ནི་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ཡོན་ཏན་ཀུན་གྱི་མི་ཟད་པའི་གི་གཞི་འདྲ་པོ་ཅིག་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར། འོ་དེ་གནད་འགག་འདི་གསུངས་རེད། དེ་ག་ནང་བཞིན་སློབ་དཔོན་ཕྱོགས་གླང་གིས་ག་རེ་གསུངས་ཟེར་ན། འགྲོ་བ་ཐམས་ཅད་ལ་བདེ་ཞིང་ཕན་པའི་ཕྱིར་གྱུར་ཅིག་པའོ། འདི་གསུངས་འདུག་འགྲོ་བ་ཐམས་ཅད་ལ་བདེ་ཞིང་ཕན་པའི་ཕྱིར་གྱུར་ཅིག་པའོ། ད་དེ་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་ཆེད་དུ་རེད་ཟེར་ན། འགྲོ་བ་ཐམས་ཅད་ལ་ཕན་ཞིང་། འགྲོ་བ་ཐམས་ཅད་ལ་བདེ་ཞིང་ཕན་པའི་ཕྱིར་དུ་ཡིན། འགྲོ་བ་ཐམས་ཅད་ལ་བདེ་བ་བསྐྲུན་པ་དང་འགྲོ་བ་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཨ་ནི་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་བའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། ད་དེ་ག་རང་གནད་འགག་ཆགས་བསྡད་འདུག་ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་བསྡད་དུས། བྱང་ཆུབ་སེམས་དཔའི་ཉམས་ལེན་འདི་ག་རེ། འགྲོ་བ་ལ་ཕན་པ་སྒྲུབ་ཡ་དང་འགྲོ་བ་ལ་བདེ་བ་སྒྲུབ་ཡ་རེད་བ། འགྲོ་བ་ལ་ཕན་བདེ་སྒྲུབ་ཡོང་དུས་སོ་སོ་རང་ཉིད་ལ་ཡང་གང་ལ་གང་འཚམ་ཡོན་ཏན་ཀུན་གྱི་མི་ཟད་པའི་གི་མཛོད་ལྟ་བུ་བྱས་ནས་ཡོན་ཏན་ཡག་པོ་ཅིག་ཡོད་དགོས་རེད་མ་གཏོགས། སོ་སོ་རང་ཉིད་ལ་ཡོན་ཏན་རྩ་ནས་མེད་པ་ལ་ཨ་ནི་འགྲོ་བ་ལ་ཕན་བདེ་སྒྲུབ་ཀྱི་ཡིན་ཟེར་ན་ཡོང་ཡ་ཁོ་རང་ཡོད་མ་རེད་གསུངས་རེད། དེ་ཡང་ཡོན་ཏན་དེ་ཡང་ཡོན་ཏན་སྣ་ཁ་གཅིག་གཉིས་འདྲ་པོ་ཅིག་ཡོན་ཏན་ཕྱོགས་རེ་ཙམ་ཅིག་ཡོད་བསྡད་པ་དེས་འགྲོ་བ་རྒྱ་ཆེན་པོ་གི་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཁོ་རང་སྒྲུབ་ཐུབ་ཀྱི་མ་རེད་གསུངས། དེ་ཡིན་ཙང་ནི་ཡོན་ཏན་དེ་ཡིན་ན་ཡང་ཡོན་ཏན་ཧ་ཅང་གི་སྣ་ཁ་འཛོམས་པོ། དཔེར་ན་ཐབས་ཤེས་རབ་ཏིང་ངེ་འཛིན་རྣམ་ཐར་ལ་སོགས་པའི་ཐབས་ཡོན་ཏན་སྣ་ཁ་འཛོམས་པོ་ཡོད་དགོས་རེད་གསུངས། དེ་འདི་ཡིན་ཙང་ནི་མང་པོ་གསུངས་བཞག་འདུག་བ། དེ་ཡང་ཡོན་ཏན་དཔེ་མ་སྲིད་མང་པོ་མཛོད་ནང་བཞིན་ཅིག་ཡིན་དགོས་རེད་གསུངས། དཔེར་ན་འགྲོ་བའི་གི་དོན་སྒྲུབ་པ་ལ་ཨ་ནི་ཤེས་རབ་ཡག་པོ་དགོས་རེད་གསུངས། ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་རྣམ་དཔྱོད་ཡག་པོ་དགོས་རེད་གསུངས། ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་རྣམ་དཔྱོད་འདི་མེད་པ་ཡིན་ན་འགྲོ་བའི་གི་དོན་འགྲོ་བ་ལ་ཕན་པ་དང་བདེ་བ་སྒྲུབ་ཐུབ་ཡག་ཁོ་རང་ཡོད་མ་རེད། དེ་ག་ནང་བཞིན་ཤེས་རབ་འདི་ཡོད་པའི་སྟེང་དུ་ཏིང་ངེ་འཛིན་སེམས་པ་དེ་རྩེ་གཅིག་ཏུ་གནས་པ་དེ་ཡོད་སོང་བ་ཡིན་ན་འགྲོ་བའི་གི་དོན་ད་དུང་ཡང་ཡག་པོ་སྒྲུབ་ཐུབ་ཀྱི་རེད་གསུངས། དེའི་སྒང་ལ་བྱང་ཆུབ་སེམས་དཔའི་རྣམ་པར་ཐར་པ་སྙིང་རྗེ་ཆེན་པོ་དང་སྒྱུ་མ་ལྟ་བུར་རྟོགས་པའི་གི་བློ། དེ་ལྟ་བུའི་གི་མདོར་ན་སྙིང་རྗེ་ཆེན་པོ་ཅིག་ཡོད་སོང་བ་ཡིན་ན། ད་འགྲོ་བའི་གི་དོན་དེ་བས་ཀྱང་ཡག་པོ་སྒྲུབ་ཐུབ་ཀྱི་རེད་གསུངས། ད་ཡང་སྙིང་རྗེ་ཆེན་པོ་ཡང་ཡོད། ཏིང་ངེ་འཛིན་ཡང་ཡོད། ཤེས་རབ་ཡང་ཡོད་ན་ཡང་ཐབས་ལ་མཁས་པ་དེ་མེད་སོང་བ་ཡིན་ན་ཡང་འགྲོ་བ་ལ་ཕན་པ་དང་བདེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད་གསུངས། སྒྲུབ་ཐུབ་ཀྱི་ཁོ་རང་མ་རེད། ཐབས་ལ་མཁས་པ་ཡོད་དགོས་རེད་བ། ཐབས་མཁས། དཔེར་ན་ང་རང་ཚོ་གང་ལ་གང་འདུལ་དེ་ལ་དེ་སྟོན་པ་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་གསུངས། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ ཡོན་ཏན་བརྗོད་ཡོང་དུས་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཟེར། དེ་ག་རེ་གི་ཡོན་ཏན་བརྗོད་དགོས་ཟེར་ན། ཡོན་ཏན་དེ་ཐབས་ལ་མཁས་པའི་གི་ལྡོག་ཆ་ནས་བཤད་དགོས་རེད་བ། གང་ལ་གང་འདུལ་དེ་ལ་དེར་སྟོན་ཏེ་ཐབས་ལ་མཁས་པའི་ཡོན་ཏན་བཤད་ཀྱི་འདུག་བ། དེ་ཚོ་ནི་ཐབས་ལ་མཁས་པ་དེ་མེད་ན་གཞན་པ་དེ་ཚོ་ཡིན་ན་ཡང་ཐབས་ལ་མཁས་པ་མེད་ན་ཡང་རྩ་བ་ཉིད་ནས་ལོག་གི་མ་རེད། སེམས་ཅན་ལ་ཕན་ཡག་ཚབ་ལ་གནོད་ཡག་གི་ཉེན་ཁ་ཡོད་རེད་བ། དེ་ཡིན་པ་སོང་ཙང་ཐབས་ལ་མཁས་པ་ཡང་ཡོད། ཤེས་རབ་ཡོད། ཏིང་ངེ་རྣམ་ཐར་ཡོད། ད་དུང་དེ་ཙམ་དུ་མ་ཟད་ཕར་ཕྱིན་དྲུག་གི་ཡོན་ཏན་ཡང་ཡོད། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་ཡང་ཡོད། དེ་ག་ནང་བཞིན་བྱས་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37་ལ་སོགས་པའི་ཡོན་ཏན་དེ་ཚོ་གང་མང་མང་ག་ཚོད་མང་ང་ཡོད་ན་དེ་ཙམ་གྱིས་སེམས་ཅན་མང་བ་ལ་ཕན་ཐོགས་སྒྲུབ་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་རེད་གསུངས། དེ་ཡིན་པ་སོང་ཙང་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་པའི་གི་ཆེད་དུ་ཨ་ནི་ཡོན་ཏན་ཀུན་གྱི་མི་ཟད་པའི་གི་མཛོད་དུ་འགྱུར་དགོས་རེད། གཙོ་བོ་དེ་གཞན་གདུལ་བྱ་རྗེས་སུ་འཛིན་པའི་གི་ཡན་ལག་རྗེས་སུ་འཛིན་པའི་གི་ཆ་རྐྱེན་གྱི་ཆེད་དུ་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་བའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་དཔེར་ན་ང་རང་ཚོ་དེང་སང་གི་དབང་དུ་བཏང་བཞག་ན། ཚོང་ཁང་ཡིན་པ་ཡིན་ན་ཡང་ཚོང་ཁང་། སྣ་འཛོམས་ཚོང་ཁང་། སུ་པར་མར་ཀེཊ་ཟེར་ཡ་འདྲ་བོ། དེ་ག་ནང་བཞིན། གྲོང་ཁྱེར་ཆེ་ཡ་ཁག་ལ་ཡིན་ན་མོལ་ཟེར་ཡ་འདྲ། མོལ་འདི་ནང་ལ་འགྲོ་སོང་བ་ཡིན་ན་དེ་ཅ་ལག་མ་རག་པ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ཅ་ལག་སྣ་ཁ་ཧ་ཅང་གི་འཛོམས་པོ། གྲ་རྒྱས་པོ་ག་རེ་དགོས་ན་ཡང་ཕལ་ཆེར་རག་བསྡད་པ་དེ་འདྲ་ཆགས་འགྲོ་གི་འདུག་མོལ་འདྲ་བོ། ཨོ་དེ་ག་ལ་འོ་རེད། ད་དེང་སང་མཛོད་ཟེར་དེ་ཞེ་དྲག་ཧ་མ་གོ་ན་མོལ་ལ་དཔེ་བཞག་ན་འགྲིག་གི་འདུག་བ། ཨོ་དེ་ནང་བཞིན་སོ་སོ་ཡིན་ན་ཡང་གདུལ་བྱ་སེམས་ཅན་རྣམས་ལ་ཕན་པ་དང་བདེ་བ་སྒྲུབ་ཡོང་དུས་ཁོ་རང་གི་གང་ལ་གང་འདུལ། ཁོ་རང་གི་ཁམས་དང་བསམ་པ་དང་མོས་པ་དང་འཚམས་པའི་གི་ཨ་ནི་གོ་ཅིག་ཕན་པ་དང་བདེ་བ་སྒྲུབ་ཡས་ལ་དེའི་ཆ་རྐྱེན་དུ་དེ་དང་འཚམས་པའི་ཡོན་ཏན་དེ་ཡང་སོ་སོ་ལ་ཡོད་དགོས་རེད་བ། སོ་སོ་གི་མདུན་ནས་ཁོ་གི་ཡོན་ཏན་ག་རེ་ལེན་སྙིང་འདོད་ན་ཡང་ལེན་ཆོག་ཆོག་ཨོ་དེ་འདྲས་ཅིག་ང་ཚོ་སུ་པར་མར་ཀེཊ་དང་མོལ་འདི་ཚོ་ནང་འགྲོ་ན་ཅ་ལག་ག་རེ་ཉོ་ན་ཡང་ཉོ་ཆོག་ཆོག་འདུག་བ། ཨོ་དེ་ནང་བཞིན་བྱས། ཨོ་དེ་འདྲའི་འདྲ་བོ་ཅིག་དཔེ་དེ་འདྲས་བཞག་པ་ཡིན་ན་ད་ཏག་ཏག་འགྲོ་གི་འདུག་བ། ཨོ་དེ་ནང་བཞིན་བྱས་ནས་ཨ་ནི་སེམས་ཅན་རྣམས་ལ་ཕན་པ་དང་བདེ་བ་སྒྲུབ་པའི་གི་ཆ་རྐྱེན་དུ། ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ངེས་པར་དུ་དེ་སྨོན་ལམ་རྒྱག་དགོས་རེད་མ་གཏོགས་ཡང་འདི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་མ་ཡིན་པ་འདྲ་བོ་ཆགས་འགྲོ་གི་རེད་བ། དེ་སོ་སོ་རྫིག་པོ་དང་སོ་སོ་རང་ཉིད་བདེ་བ་དང་སྐྱིད་པོ་ཡོང་ཡ་ཆེད་དུ་རྫིག་པོ་ཅིག་ཉམས་བསྟན་ཡ་གི་ཆེད་དུ་ང་ཡོན་ཏན་དཔེ་མ་སྲིད་པའི་གི་མི་ཟད་པ་ཡོན་ཏན་ཐམས་ཅད་མི་ཟད་པ་མཛོད་ཁང་ལྟ་བུ་གྱུར་ཅིག་བསམ་ན་དེ་འགྲིག་གི་ཡོད་མ་རེད་ད། དེ་ལྟ་བུའི་ཡོན་ཏན་ཐབས་དང་ཤེས་རབ་དང་ཏིང་ངེ་འཛིན་རྣམ་ཐར་ལ་སོགས་པའི་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་ཡ་དེ་ཡང་ག་རེ་གི་ཆེད་དུ་ཡིན་ཟེར་ན། སེམས་ཅན་གང་མང་མང་ཅིག་ལ་ཕན་པ་དང་བདེ་བ་སྒྲུབ་ཐུབ་པའི་གི་ཆེད་དུ་ང་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་ཅིག་མ་ཆགས་ན་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་པ་སོང་དེའི་ཆེད་དུ་ངས་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་ང་འགྱུར་བར་ཤོག་ཟེར་ནས་འགྱུར་ཅིག་ཟེར་ནས་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་འགྱུར་ཅིག་ཟེར་ནས་ཨ་ནི་སྨོན་ལམ་རྒྱབ་དགོས་རེད་ཟེར། འོ་ད་གནད་འགག་དེ་ཁྱེད་རྣམ་པས་མཁྱེན་པའི་ཐོག་ནས་ཨ་ནི་འདུག་བྱས་ནས་སྨོན་ལམ་རྒྱབ། འོ་ད་དེའི་ཐོག་ནས་ཤོ་ལོ་ཀ་དེ་གི་དོན་དག་སྙིང་པོ་ག་རེ་བསྟན་གྱི། ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་ཐོབ་པའི་ཆེད་དུ་ཡིན། ད་དང་པོ་དེ་ལ་ག་རེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མི་ཟད་པ་གི་མཛོད་ལྟ་བུ་ཅིག་མི་ཟད་པ་ཅིག་ཐོབ་པའི་ཆེད་དུ་སྨོན་ལམ་བརྒྱབ། ད་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ཡང་ཡོན་ཏན་ཆགས་དེ། ཡོན་ཏན་ཆགས་དེ་རོ། བསོད་ནམས་ཀྱི་ཚོགས་དེ་ཡང་ཡོན་ཏན་རེད། ཡེ་ཤེས་ཀྱི་ཚོགས་དེ་ཡང་ཡོན་ཏན་རེད། དེ་དུས་མི་ཟད་པ་ཅིག་ཐོབ་པའི་ཆེད་དུ། དེ་ཡང་ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་པ་སོང་ཙང་དཔེ་མ་སྲིད་བློ་གྲོས་ཀྱི་རྒྱ་ཆེན་པོ། སེམས་དཔའ་དེ་ཐེག་པ་ཆེན་པོ་ཡིན་པ་སོང་ཙང་དེ་ལ་མི་ཟད་པ་སྦྱར་བྱ་རེད། བསོད་ནམས་ཡིན་ན་ཡང་བསོད་ནམས་ཆུང་ཆུང་ཅིག་བསགས་བཞག་པ་འདྲ་བོ། བསོད་ནམས་ཀྱི་ཚོགས་ཡིན་ན་ཡང་ཆུང་ཆུང་ཅིག་བསགས་བཞག་པ་འདྲ་བོ། ཡེ་ཤེས་ཀྱི་ཚོགས་ཡིན་ན་ཆུང་ཆུང་ཅིག་བསགས་བཞག་པ་འདྲ་བོ། གཅིག་གཉིས་ཅིག་བསགས་ནས་དེ་ནི་གཡུག་བཞག་ཡ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་མི་ཟད་པ། ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་མི་ཟད་པ་ཅིག་སོ་སོ་ཐོབ་པར་ཤོག་ཟེར་ནས་དཔེ་བློ་གྲོས་ཀྱི་སྟོབས་རྒྱ་ཆེན་པོ་བློ་རྒྱ་ཆེན་པོ་སྐྱེས་ནས། སེམས་བསྐྱེད་རྒྱ་ཆེན་པོ་བྱས་ནས་ཨ་ནི་སྨོན་ལམ་རྒྱག་དགོས་རེད་གསུངས་ནས། དེ་བྱང་ཆུབ་སེམས་དཔའི་ཉམས་ལེན་བསྟན་ཡག་གི་ཆེད་དུ་རེད་བ། བཟང་པོ་སྤྱོད་པ་བསྟན་ཡག་ཆེད་དུ་རེད། ད་དེ་ཚང་མ་བཟང་པོ་སྤྱོད་པ་རེད་བ། ཨ་ནི་ཐབས་དང་ཤེས་རབ་ཏིང་འཛིན་དང་ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར་ཟེར་ཡ་དེ་ཡང་ཡོན་ཏན་དེ་ཡང་རེ་འགའ་རེ་འགའ་གཅིག་གཉིས་དེ་འདྲ་མ་ཡིན་པ་བྱས་ནས་ཡོན་ཏན་དེ་ཡང་རྒྱ་ཆེན་པོ་མི་ཟད་པ་དེ་ཡང་ཡོན་ཏན་ཐམས་ཅད་ཀྱི་མཛོད་ཁང་དུ་གྱུར་པ་ཤོག་ཟེར་ནས། དེ་བྱང་ཆུབ་སེམས་དཔའི་གི་བློ་གྲོས་ཀྱི་སྟོབས་དེ་བསྟན་གྱི་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་པ་སོང་ཙང་འོ་དེ་གང་རྒྱ་ཆེ་ཆེ་དང་གང་སྟོབས་ཆེ་ཆེ་འོ་དེ་འདྲའི་གསུངས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་དེ་སྨོན་ལམ་རྣམ་པ་གཉིས་དེ་ལ་སྨོན་ལམ་རྣམ་པ་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན་ད་དེ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན་ཟེར་དུས་ད་དུས་ཚོད་དེ་བསྟན་གྱི་ཡོད་རེད་བ། སྲིད་པ་ཐམས་ཅད་དུ་འཁོར་བ་གི་འདུག་སྐབས་སུ་སྨོན་ལམ་དང་པོ་དེ་ག་རེ་རྒྱག་གི་ཡིན་ཟེར་ན། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཨ་ནི་རྒྱ་ཆེན་པོ་མི་ཟད་པ་ཅིག་ཨ་ནི་རྫོགས་ཐུབ་པའི་ཆེད་དུ་བསགས་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ཨ་ནི་སྨོན་ལམ་གཉིས་པ་དེ་ག་རེ་ཟེར་ན། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་ལ་སོགས་པ་ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་གྱུར་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། མདོར་བསྡུས་ན་ག་རེ། སྲིད་པ་ཐམས་ཅད་དུ་འཁོར་བའི་སྲིད་པ་ཐམས་ཅད་དུ་ཡང་སོ་སོ་རང་ཉིད་འཁོར་བའི་སྐབས་སུ་ཁམས་གསུམ་འཁོར་བ་ནང་ལ་སྐྱེ་བ་ལེན་པའི་སྐབས་སུ་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་གསོག་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་དང་། ཡང་སྲིད་པ་ཐམས་ཅད་དུ་སོ་སོ་རང་ཉིད་སྐྱེ་བ་ལེན་ནས་ཁམས་གསུམ་འཁོར་བ་ལ་འཁོར་བའི་སྐབས་སུ་ཐབས་དང་ཤེས་རབ་དང་ཏིང་འཛིན་རྣམ་ཐར་དང་རྣམ་ཐར་ལ་སོགས་པ་དང་ཡོན་ཏན་མ་ལུས་པ་ཀུན་གྱི་མི་ཟད་པའི་མཛོད་དུ་གྱུར་པའི་ཆེད་དུ་སྨོན་ལམ་བརྒྱབ་པ་རྣམ་པ་གཉིས་ཡོད་ཟེར། ད་དེ་གི་སྨོན་ལམ་རྣམ་པ་གཉིས་བསྟན་གྱི་ཡོད།